འོ་དེ་འདྲ་རེད་འདུག་ད་རྟགས་དེ་ང་ཚོ་དེ་བློ་ལ་ཤར་དགོས་ཡ་གལ་ཆེ་ཤོས་འདྲ་པོ་དེ། བྱས་ཙང་འཕགས་པའི་གཞུང་འགྲེལ་ཚུལ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ། རྡུལ་ཙམ་ཡང་མེད་ཟེར་དུས་ཙམ་པ་ད། འདི་ག་རེ་ཟ། དོན་དམ་དང་ཀུན་རྫོབ་གང་དུ་ཡང་མེད་ཟེར་བ། ཁོ་ཐ་སྙད་དུ་ཡང་མེད་ཟེར་བ་ད་དེ་གཙང་མ་ར་ཞིག་བཟོས་ཡོང་འདུག་དེ་བྱེད་དུས། གཞི་རྩ་ཁོ་རང་ཤེས་ཡོང་འདུག་ར། ཆགས་སྡང་སྐྱེ་ས་གི་དམིགས་གཏད་གཞི་རྩ་འདྲ་བོ་ཅིག་ང་ཚོས་ཅིག་འཛིན་བསྡད་ཀྱི་འདུག་འོ་འདི་ཤེས་འགྲོ་དགོས་ས་རེད་འོ། འདི་གཟའ་ག་རེ། འདི་གཟའ་མིག་དམར་ཟེར་ལབ་ཀྱི་འདུག་མིག་དམར་རེད་ལབ་ཀྱི་འདུག་ག་རེ་བྱས་ནས་རེད་ལབ་སོང་ན། ཁོ་མིང་ཙམ་གྱིས་མི་མ་ཡིན་དགོངས་སུ་རེད་ཞུ་དོ། མིང་དང་བརྡ་ཙམ་གྱིས་མི་མ་ཡིན་ན་མ་གཏོགས། ཅིག་དུས་ཁོ་རང་གི་དུས་འདི་སྒང་ནས་གཟའ་མིག་དམར་ཡིན་པ་རེད། འདི་རེད་ཟེར་ནས་ང་ཚོ་དུས་སྒང་ནས་གཞི་རྩ་འདྲ་བོ་ཅིག་ཡོད་ན། རེད་བ། དེ་ནས་ང་ཚོ་གི་འདི་ཐ་སྙད་དང་བརྡ་དེ་བྱེད་མི་དགོས་པ་རེད་ད་ཁོ་རང་། རེད་བ། ད་ཁོ་རང་དོན་གྱི་ངོས་ནས་གཟའ་མིག་དམར་ཚུར་གྲུབ་ཡོད་ན་ད་དུས་གཅིག་པ་ཡོང་དགོས་ས་རེད། ང་ཚོ་ཕ་གི་ས་མཚམས་པའི་སྐབས་སུ་ཡང་མིག་གི་སྔ་རོལ་བློ་མེད་ཕྱིར་ཡིན་པ། འོ་དེ་ནང་བཞིན། ཁོ་རང་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་སྒྲ་འཇུག་པའི་གཞི་ཡིན་པ་དེ། ལྟོ་ལྡིར་བའི་གནས་ལུགས་ཀྱི་ངོས་ནས་ཚུར། སྒྲ་འཇུག་པའི་བུམ་པ་ཞེས་པའི་སྒྲ་དེ་ཁོ་ལ་འཇུག་ཡོང་གི་ཡོད་ན། འཇུག་པ་དང་ཨ་ནི་གཞི་ཡིན་པ་དེ་དེ་འདྲ་བྱས་ནས་གྲུབ་ཡོད་ན། ཨ་ནི་ང་ཚོ་ཕར་བརྡ་རྒྱག་དགོས་ཡ་མི་འདུག་ཨ། རེད་བ། ལྟོ་ལྡིར་བ་ལ་བུམ་པ་རེད་ད་ཟེར་ནས་སྐྱེས་བུའི་ཕར་བརྡ་རྒྱག་དགོས་ཡ་མི་འདུག་ཨ། འོ་བརྡ་རྒྱག་དགོས་ཀྱི་མ་རེད་ལབ་ན་དེ་ནི་ལྟོ་ལྡིར་བ་མཐོང་བ་ཙམ་གྱིས་འདི་བུམ་པ་ཉིད་པའི་བློ་སྐྱེ་འགྲོ་གི་རེད་ཟེར་བ། འདི་ཁོ་ཏག་ཏག་མྱོང་བ་ལ་བཀར་ཤག་མྱོང་བ་དང་འགལ་འགྲོ་གི་འདུག་ཨ། ད་འདི་ང་ཚོ་གི་འདི་སེར་པོ་རེད་ཟེར། འདི་ཁ་དོག་འདི་སེར་པོ་རེད་ཟེར་ལབ་དུས་ཙམ་པ་ནི། སེར་པོ་ཡིན་པ་འཇོག་ཐུབ་ཀྱི་ཡོད་རེད་ད། སེར་པོ་ཡིན་པ་འཇོག་ཡ་དེ་ཁོ་སེར་པོ་ཟེར་མིང་བཏགས་ཙམ་གྱི་སེར་པོ་ཆགས་པ་རེད་མ་གཏོགས་ཅིག་གི། རེད་བ། སེར་པོ་ཡིན་པའི་གཞི་རྩ་ཅིག་གང་ཡོད་མ་རེད་ཟེར་ན། ད་ལྟ་འདི་འདོད་པ་དུ་བྱས་ན་སེར་པོ་ཡིན་པའི་འདི་ན་གཞི་རྩ་ཅིག་ཡོད་རེད་ད། སེར་པོ་ཡིན་པའི་གཞི་རྩ། དེ་རིང་གཟའ་མིག་དམར་རེད་ལབ་ཙང་གཟའ་མིག་དམར་ཡིན་པའི་གཞི་རྩ་ཅིག་ཡོད་རེད། གཞི་རྩ་དེ་ག་རེ་རེད། ཁོ་རང་མར་བཙལ་འགྲོ་ན། གཟའ་མིག་དམར་ཡིན་པའི་དམིགས་བསལ་གྱི་དུས་ཚོད་ཅིག་ཁོ་ལ། རེད་བ། དུས་རང་མཚན་པ་ཅིག་བཞག་ཡོང་གི་འདུག་ཁོ་ཚོ་གིས། ད་དེ་དུས་རང་མཚན་པ་ལ་དེ་འདྲ་ཅིག་ཁོ་བཏགས་དོན་བཙལ་ནས་དུས་རང་མཚན་པ་ཅིག་མི་གིས་མཛུབ་མོ་འཛུགས་ས་ཅིག་དུས་ཀྱི་ཆ་ནས་གཟའ་མིག་དམར་ཡིན་པ་ཚུར་གྲུབ་མེད་པ་བྱས་ནས་ཁོ་མིང་ཙམ་གྱིས་གཟའ་མིག་དམར་ཆགས་པ་ཡིན་ན་ཨ་ནི་རི་བོང་གི་རྭ་ལས་མིག་དམར་རྭ་ག་རེ་ཟ། གཟའ་མིག་དམར་ལབ་དེ་གཅིག་པ་ཆགས་པ་རེད་ད། ཡང་ཁྱེད་རང་ཚོས་རི་བོང་གི་རྭ་ལས་གཟའ་མིག་དམར་ཟེར་བརྡ་བྱས་ན་རི་བོང་གི་རྭ་དེ་གཟའ་མིག་དམར་ཆགས་ཀྱི་རེད་པས། ཡར་ལབ་ཡོང་གི་རེད་བ། རེད་བ། ད་དེ་ར་འཕྲོད་ཀྱི་མ་རེད་ཁོ་ག་རེ་ཟ། གལ་ཏེ་འདི་དག་ཀུན་རྟོག་ན། འབྱུང་བ་མེད་ཅིང་འཇིག་པ་མེད་ཟེར་ལབ་ཀྱི་རེད་བ། འཕགས་པའི་བདེན་པ་བཞི་པོ་དེ་ཁྱོད་ལ་མེད་པར་ཐལ་འགྱུར། ཁོ་རང་དེ་གཟའ་མིག་དམར་ཡིན་པ་དེ་ཁོ་རང་དེ་གཞི་རྩ་མེད་པའི་ཐོག་ནས། རེད་བ། ཁོ་རང་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་སོང་བ་ཡིན་ན། རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པའི་གཟའ་མིག་དམར་ཡིན་ན་དེ་ནི་གཟའ་མིག་དམར་ཟེར་དེ་ལ་ཁོ་དུས་ཚོད་ནང་ལ་ཡོད་མ་རེད་ཁོ་ད། དེ་གི་ལས་ཀ་གང་བྱེད་ཀྱི་མ་རེད། རེད་བ། ད་ད་ལྟ་ང་ཚོ་གཟའ་མིག་དམར་དང་གཟའ་ལྷག་པ་དང་གཟའ་དེ་ཚོ། དུས་ཀྱི་འགྱུར་རིམ་ནང་ལ་བཤད་བསྡད་ཀྱི་ཡོད་རེད་བ། ང་ཚོ་རྣམ་རྟོག་གི་དུམ་བཏང་ཞོར་རེད་བ། ཁ་སང་དེ་རིང་སང་ཉིན། ད་བདུན་ཕྲག་འདི་བདུན་ཕྲག་རྗེས་མ། ད་ལྟ། ད་འདི་ག་རེ་ཟེར་ང་ཚོ་གི་བོད་སྐད་ནང་ལ། བོད་ཟླ་དང་པོ་བོད་ཟླ་གཉིས་པ་བོད་ཟླ་གསུམ་པ་ཟེར་ལབ་རེད་མ་གཏོགས་ཅིག་གི། ཁོ་ཟླ་རེ་རེ་ལ་དམིགས་བསལ་གྱི་མིང་གང་མི་འདུག་བ། རེད་བ། ད་སྐད་ཡིག་གཞན་པ་གཞན་པ་དབྱིན་ཇི་དེ་ཚོ་ཡིན་ན་ཁོང་ཚོ། ཟླ་རེ་རེ་ལ་མིང་རེ་སྤྲད་ཡོད་རེད་བ། རེད་བ། ད་ལྟ་ག་རེ་བ། སྤྱི་ཟླ་བདུན་པ་རེད་བ། ད་སྤྱི་ཟླ་བདུན་པ་སོང་ཚར་འདུག་བ། ད་ཇུ་ལའི། ཇུན་ཇུ་ལའི་ཇུ་ལའི་ཟེར་ཁོང་ཚོ་མིང་ཞིག་སྤྲད་འདུག་བ་རེད་བ། འོ་དེ། ག་རེ་བྱས་ནས་ད་ལྟ་ཟླ་བ་དེ་ཇུ་ལའི་ག་རེ་བྱས་ནས་རེད་ད། ཁོ་རང་དེ་ཇུ་ལའི་ཟེར་ནས་ཁོ་མིང་ཙམ་གྱི་ཨ་ནི་བརྡ་ཙམ་གྱི་ཁོ་ཐ་སྙད་དེ་འགྲོ་དེ་ཁོ་ཚོ་བྱ་བྱེད་འཐད་དེ་ཞིག་ད། དེ་ལས་ཐ་སྙད་པའི་ཚད་མ་གཞན་གང་གིས་གནོད་པ་མི་འདུག་ད་ལྟ་ཟླ་བ་དེ་རྒྱུ་ལས་མ་རེད་ཟེར། རྒྱུ་ལས་ཡིན་པ་དེ་ལ། དེ་ནས་ཐ་སྙད་གཞན་གྱིས་གནོད་པ་ཡོང་དགོས་ཡ་དང་། རྩོད་པ་རྒྱག་དགོས་ཡ་རྩ་ནས་མི་འདུག་ཨ་རོ། ཚང་མ་མོས་མཐུན་བྱེད་ཀྱི་རོ། ཨ་ལས་དབྱིན་ཇི་དེ་ཚོ་གིས་ད་ལྟ་ཟླ་བ་དེ་ལ་ཁོ་ཚོ་གིས་རྒྱུ་ལས་ལབ་ཀྱི་རེད་ཟེར། འགྲིག་གི་འདུག་ཨ་ཟེར་རོ། ད་ང་ཚོ་བོད་སྐད་ནང་ལ་ད་ལྟ་བོད་ཟླ་བདུན་པ་རེད་ཟེར་ལབ་ཀྱི་རོ། བདུན་པ་ཟེར་ཐ་སྙད་བྱེད་ཀྱི་རེད་ཁོ། འདི་ལ་དམིགས་བསལ་གྱི་མིང་མི་འདུག་ཨ། ཡོད་རེད་པས། སྐར་རྩིས་པ་དེ་ཚོ་ལ་ཅི་མི་འདུག་ཨ། བོད་ཟླ་ཟླ་རེ་ལ་མིང་ལོགས་ཀ་ཡོད་རེད་པས། ལ། ཨ་ལེ། ད་དེ་ཁོ་རང་དེ་ག་རེ་ཡིན་གོ། སྒོ་བརྒྱ་ཆུ་བོ་དགུན་གྱི་ཟླ་བ་ཞེས། ནག་པ་ས་ག་སྣྲོན་ཟླ་ཆུ་སྟོད་ཅེས། གྲོ་བཞིན་དབྱར་རོ་ཁྲུམས་སྟོད་ཚེས་གཅིག་མཐོང་། ད་དེ་ཡོད་རེད། ཁོ་རང་དེ་འདུལ་ལུགས་ཀྱི་ད་རྩི་སྟངས་ཅིག་ཡོད་རེད་འོ། འོ་འདུག་བྱེད་དུས་ཙམ་པ་ནས། མགོ་ཟླ་བ་ཟེར་དེ་10 པའི་16་བར་ལ་བཞག་དགོས་རེད། འདི་འདུལ་བ་ནང་གི་རྩི་སྟངས་ཅིག་རེད་པ། ད་དེ་འདི་སྤྲད་ན་འགྲིག་གི་ཡོད་པ་འདྲ་ད། རེད་པ། ཡིན་ནའི་ད་ལྟ་ང་ཚོ་ད་ལྟ་ལོ་ཐོ་རྒྱས་པ་དེ་ཚོ་ནང་ལ་ཕལ་ཆེར་སྤྲད་འདུག་པས། བསྡུས་པ་དེ་ཚོ་ནང་ལ་བོད་ཟླ་དང་པོ་བོད་ཟླ་གཉིས་པ་མ་གཏོགས་ཡོང་མི་འདུག་རྒྱས་པ་དེ་ཚོ་ནང་སྤྲད་ན་ད་ལྟ་དེ་སྤྲད་ཡོད་ད། སྒོ་བརྒྱ་ཆུ་བོ་དགུན་གྱི་ཟླ་བ་ཞེས། ནག་པ་ས་ག་སྣྲོན་ཟླ་ཆུ་སྟོད་ཅེས་རོ། ད་ང་ཚོ་ས་ག་ཟླ་བ་ཟེར་གྱི་ཟླ་བ་དེ། བོད་ཟླ་བཞི་པ་ལ་ས་ག་ཟླ་བ་ས་ག་དེ་འོ་དེ་སྤྲད་བཞག་ད་ལྟ་རེད། ད་དེ་སྤྲད་འདུག་སྤྲད་འདུག་འདུག་ད་འགྲིག་གི་འདུག་ང་ཚོ་ཡོངས་གྲགས་ཁ་ལ་གོམས་བསྡད་ཡ་དེ། བོད་ཟླ་དང་པོ་བོད་ཟླ་གཉིས་པ་ཟེར་གྱི་མ་གཏོགས་ཅིག་མགོ་ཟླ་བ་དང་དཀྱིལ་ཟླ་བ་དང་ག་རེ་ཟ། ཐ་སྙད་དེ་བྱེད་ཀྱི་མི་འདུག་འོ་ད་དེ་ཁོ་རང་སེར་པོ་ག་ཡིན་གོ་ཅིག་དེ། དོན་རང་གི་ངོ་བོ་ཉིད་ཀྱིས་ཡོད་པ་མ་སོང་ན། མིང་གི་ཐ་སྙད་ཀྱི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་བོ་ཟེར་བ། འོ་དེ། ད་ཁོ་ཡོད་ལུགས་གཉིས་མ་གཏོགས་མེད་པ་རེད་ད། དབུ་མ་ཐལ་འགྱུར་བའི་ལུགས་ཀྱི་ཁོ་རང་བསམ་ཚུལ་ཅིག་ཡོད་རེད། ཁོ་རང་བཤད་སྟངས་ཅིག་ཡོད་རེད། ཡོད་སྟངས་གཅིག་བཤད་ཀྱི་རེད། རང་རྒྱུད་པ་མན་ཆད་ཀྱི་ཡོད་སྟངས་གཅིག་བཤད་ཀྱི་རེད་བ། ཁོ་བཏགས་དོན་བཙལ་ནས་ཅིག་གཞི་རྩ་ཅིག་བཞག་ནས་རེད་བ། གཞི་རྩ་ཅིག་བཞག་ནས། ད་དེ་གང་ནས་ཨ་ནི། སོ་སོའི་བློ་ལ་འཆར་ཚོད་འཆར་ཚོད་ཀྱི་ཤེས་བཞིན་གྱི་མདོག་གིས་ཨ་ནི། ཕ་གིའི་ཆོས་ཐམས་ཅད་མིང་ཙམ་བརྡ་ཙམ་ཟེར་ཚང་མ་ཨ་ནི་ཡོང་གི་རེད། འདི་ལ་ཡ། ཡུལ་སྟེང་ནས་གྲུབ་པ་འདི་ལ་ཡ་དཀའ་ཚོད་བྱས་ནས། དཀའ་ཚོད་བྱས་དཀའ་ཚོད་བྱས་དཀའ་ཚོད་བྱས་ནས་ཨ་ནི་ར་རུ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 ་འགྲོ་བསྡད་ཀྱི་འདུག་ཨ་རོ། ད་ལྟ་བ་དེ་ར་རུ་ར་རུ་འགྲོ་བསྡད་ཀྱི་འདུག་དེ་ག་རེ་བྱས་ནས་ག་རེ་བྱས་ནས་ཡོང་གི་ཡོད་རེད་དེ། འོ་ཚུར་རྡོག་རྡོག་བྱས་ན་ཁོ་རྟེན་འབྱུང་གི་བྱ་བྱེད་བཞག་ཡག་གི་ཆེད་དུ། རྟེན་འབྱུང་གི་བྱ་བྱེད་བཞག་ཡག་གི་ཆེད་དུ་རོ། ཡར་རྩོད་དུས་ཙམ་ནས་ཁོ་རང་ཚོ་འདི་ཞེད་སྣང་བྱེད་ཀྱི་འདུག་གལ་ཏེ་འདི་དག་ཀུན་སྟོང་ན། རོ། ཨ་ནི་ཁོ་འབྱུང་བྱེད་ཀྱི་རྟེན་ཅིང་འབྲེལ་པར་འབྱུང་བའི་རྟེན་འབྱུང་གི་ཨ་ནི་ཚུར་སྐྱེ་བ་དང་ཕར་འགག་ཡ་དེ་ཚོ་མེད་མཁན་ཆགས་འགྲོ་གི་འདུག་བ། འབྱུང་བ་མེད་ཅིང་འཇིག་པ་མེད་རོ། ད་ཨ་ནི་སྐྱེ་འཇིག་མེད་པ་ཡིན་ན་ཨ་ནི། འཁོར་ལོ་དང་པོའི་མདོའི་སྐབས་སུ་བཅོམ་ལྡན་འདས་ཀྱིས། ཆོས་ཕུང་84000་གི་རྨང་གཞི་ཞིག་བསྟན་ཡོད་རེད། རྨང་གཞི་དེ་འཕགས་པའི་བདེན་པ་བཞི་ཡིན་པ། འཕགས་པའི་བདེན་པ་བཞི་པོ་དེ་ཁྱོད་ལ་མེད་པར་ཐལ་བར་འགྱུར། རོ། ད་དེ་མེད་ཟེར་ནས་སློབ་དཔོན་ཟླ་བ་གྲགས་པས་འདོད་ལན་རྒྱག་གི་མི་འདུག་མགོན་པོ་ཀླུ་སྒྲུབ་ཀྱིས་འདོད་ལན་རྒྱག་གི་མི་འདུག་རོ། མེད་ལབ་དགོས་རེད་ཟེར་ནས་གསུང་གི་མི་འདུག་རོ། ད་ང་ཚོ་ཆོས་བརྒྱུད་གཞན་པ་རྣམ་པ་ཚོ་ཁོ་རང་ཚོ་བྱང་ཐང་ས་པ་དེ་ཚོ་ཁོ་རང་མེད་པ་མ་ཡིན་ཟེར་བ་བཟོ་འདྲ་ཞིག་ད། རོ། མེད་པ་མ་ཡིན། ཁོ་ཡིན་གཅིག་ཡིན་ལབ་ན་ཁོ་མཐའ་གཅིག་རེད་དེ་རོ། མེད་པ་ཡིན་ལབ་ན་མཐའ་རེད། ཡོད་པ་ཡིན་ལབ་ན་མཐའ་རེད། ཡོད་མེད་གཉིས་ཀ་ཡིན་ཟེར་ན་མཐའ་རེད། ཡོད་མེད་གཉིས་ཀ་མ་ཡིན་པ་རེད་ཟེར་ན་མཐའ་རེད་ཟེར་བ། དེ་བྱས་ཙང་གཅིག་མི་རྒན་སྟོང་ཉིད་ཀྱི་ལྟ་བ་བསམ་བཏང་དུས། ཁོ་སྤྲོས་བྲལ་ཟེར་དུས་ཅིག་མཐའ་གང་ཡང་འཛིན་རྒྱུ་མེད་མཁན་ཅིག་ལ་བསམ་བློ་བཏང་བསྡད་ཀྱི་འདུག་ད་དེ་ཡིན་དུས་ང་ཚོ་ཡིན་རྒྱུ། རྒྱུ་འབྲས་དོན་གྱི་གནས་ལུགས་ཤིག་དེ་འདྲ་ད་གསུངས་ན་ཞིག་ཁོ། དེ་ན་ཕར་འགྲོ་འགྲོ་དགོས་ཟེར་ད། ཡིན་ན་ད་རྒྱ་ནག་ཧ་ཤང་དང་དེ་ཚོ་ནང་བཞིན་བྱས་ནས་ཁོ་སྤྱན་ཡིད་ལ་མི་བྱེད་པའི་ལྟ་བ། ག་གེ་མ་བསམ། ག་གེ་ཡིད་ལ་མ་བྱེད། ཡུལ་ཅན་དེ་ཡུལ་ག་གེ་མ་འཛིན་ནས་མ་འཛིན་ནས་བསྡད་ན་དེ་ནི་ཕ་གི་ལ་གཏི་མུག་བདེན་འཛིན་ལ་གནོད་གི་མ་རེད་ཟེར་བ། ཁོ་གཏི་མུག་བདེན་འཛིན་དང་འཛིན་སྟངས་འགལ་བསྡད་མཁན་ཅིག་ཚུར་ཤོག་དེ་གི་ཡུལ་དུ་བྱེད་དགོས་ཀྱི་འདུག་རོ། བྱེད་མ་ཐུབ་ན་གནོད་གི་མ་རེད་ད། འདི་ཡིན་སུན་ཕྱུང་མེད་པ་ནི་དེ་སྤོང་བ་ཡིན་ནུས་མ་ཡིན་རོ། འོ་དེ་ད་ང་ཚོ་གི་བློ་ལ་ཆགས་དགོས་ཡ་དེ་འདི། ག་རེ་ཟ། རང་གི་མཚན་ཉིད། འཕགས་པའི་གཞུང་འགྲེལ་ཚུལ་ལ། རང་གི་མཚན་ཉིད་ཀྱིས་གྲུབ་པ་རྡུལ་ཙམ་མེད་ཀྱང་། བྱ་བྱེད་ཐམས་ཅད་བཞག་པས་ཆོག་པ། ད་བྱ་བྱེད་བཞག་པས་ཆོག་པ་ཟེར་ཏེ། ཡ་རྩོད་ཡ་གི་ད་དེ། འདི་གལ་ཏེ་འདི་དག་ཀུན་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད་རེད་བ། འཕགས་པའི་བདེན་པ་བཞི་པོ་དེ་ཁྱོད་ལ་མེད་པར་ཐལ་འགྱུར། དེ་ནང་བཞིན་ད་གཞུང་དོན་རྒྱན་མི་འཐད་པར་ཐལ་བ་ལ་སོགས་པ་ཚང་མ་བཏང་ཡོང་གི་རེད་བ། རེད་བ། ད་བྱ་བྱེད་ཐམས་ཅད་བཞག་ཐུབ་ཀྱི་རེད། དེ་རིང་གཟའ་མིག་དམར་ག་རེ་བྱས་ཡིན་རེད་ལབ་ན། ཨ་ལེ་སྤོ་རྨོ་ཚོ་ལ་དྲིས་ན་ལན་ག་རེ་རྒྱག་གི་རེད། ལ། དེ་རིང་གཟའ་མིག་དམར་རེད་པས་ཟེར་ན། སྐུ་ཞབས་དེ་རིང་གཟའ་མིག་དམར་ལབ་གི་རེད་བ། ད། ཡིན་ཏེ་ཟེར་ན་ད་ཅི་ཟེར་ར་ཁྲོ་འདུག་ཁོ་མི་འདུག་རེད་བ། དེ་རིང་གཟའ་མིག་དམར། དེ་རིང་ཆུ་ཆུ་གཟའ་མིག་དམར་ཡིན་ཏེ་ཟེར་ན། ག་རེ་ལབ་ཡིན་ཟེར་ཡང་ར་འཕྲོད་དུ་ཁོ་མི་འདུག་དེ་རིང་གཟའ་མིག་དམར་ག་རེ་བྱས་ནས་རེད་ཨ་མ་ལགས་ཟེར་ལབ་ན། ལ། ཨོ་རེད། ཁ་སང་གཟའ་ཟླ་བ་རེད་བ། ད་འདི་གསལ་པོ་ག་རེ་བྱས་ནས་རེད་ལབ་སོང་ན། ཨ་མ་ལགས་ལ། རེད་དེ་གསལ་པོ་རེད་འདོད་ཨ་མ་ལགས་ཟེར། སྐུ་ཞབས་གསལ་པོ་རེད་ཤག་ལབ་ཀྱི་རེད་བ། དེ་གསལ་པོ་ག་རེ་བྱས་ནས་རེད་ལབ་སོང་ན། ཁོ་གྲུབ་མཐའ་དཔྱད་པ་བྱེད་དགོས་མ་རེད་ད། རེད་བ། ཁོ་གྲུབ་མཐའ་ཡོད་མ་རེད། གྲུབ་མཐའ་ཡོད་མ་རེད། གསལ་པོ་ག་རེ་བྱས་ནས་རེད་ལབ་སོང་ན། བུ་རམ་འགྲོ་ཞིག་དྲིས་ན་མངར་མོ་རེད་འདུག་ཟེར། མངར་རྐྱང་རེད་ཤག་རེད་བ། མངར་མོ་མངར་རྐྱང་རེད་ཤག་མངར་མོ་ག་རེ་བྱས་ནས་རེད་ལབ་སོང་ན། ལན་ག་རེ་རྒྱག་ས་རེད། སྨྲ་བསམ་བརྗོད་མེད་ཆགས་འགྲོ་གི་འདུག་ད་འདི་ལ་སེར་པོ་ཟེར་གི་རེད་ལབ་ཁོ་ཚོ་རོ། ཁོ་ཚོ་ཁ་དོག་འདི་ལ་སེར་པོ་ཟེར་གི་རེད་བ་ཟེར་འོ་དེ་རེད་ད། ད་ཁ་རང་ཁོ་རང་རོ། དབུ་མ་ཐལ་འགྱུར་བའི་ཁོ་རང་འཇིག་རྟེན་གྲགས་པ་གཞིར་བཞག་བྱས་ནས་སེར་པོ་ཟེར་ནས་ཁོ་ལ། སེར་པོ་ཟེར་ནས་ཁོ་སེར་པོ་ཆགས་རེད་ད་ཁོ། ད་ཁོ་སེར་པོ་ཆགས་ཟེར་དུས་ཡང་ཅིག་མི་གའི་སེར་པོ་ཡིན་ཡག་གི་གཞི་རྩ་ཅིག་ཡོད་མ་རེད་ད། རེད་བ། སེར་པོ་ཡིན་ཡག་གི་གཞི་རྩ་གི་ཡོད་མ་རེད། དེ་བ་ཁོ་རང་འདི་གི་ཁོ་ཁ་དོག་སེར་པོ་ང་ཚོ་འདི་མཐོང་གི་འདུག་བ། ཁ་དོག་སེར་པོ་མཐོང་ཡག་འདི་ལ་རྩ་ཡི་ཁོ་རང་ཉི་མའི་འོད་དང་གློག་འོད་ཚང་མ་ལོ་ལ་འཇའ་ཚོན་བདུན་ཡོད་བ། བདུན་ཀ་འདུག་བ། བདུན་ཀ་ཡོད་པ་བྱས། འདིར་བབས་བསྡད་ཡོད་རེད་ད། བདུན་ཀ་དེ་བབས་བསྡད་ཡོད་རེད་ཁོ། ད་ང་ཚོས་ད་ལྟ་ཚུར་སྟོན་ཡ་དེ་སེར་པོ་གཅིག་པོ་སྟོན་གི་འདུག་བ། སེར་པོ་གཅིག་པོ་ག་རེ་བྱས་སྟོན་ཟེར་ན་ཁོ་རང་གི་འོད་ཀྱི་རླབས་ཅིག་ཡོད་རེད་ད། འོད་ཀྱི་རླབས་ཚད་དེ། དེ་ནས་འདི་བར་དུ་ཡིན་ན་སེར་པོ་མཐོང་ཡ་དང་དེ་ནས་འདི་བར་ཡིན་ན་སྔོན་པོ་མཐོང་ཡ་དེ། ད་འདི་ནང་བཞིན་ཆགས་བསྡད་ཡོད་རེད་ད་དེ། འདི་ནང་བཞིན་ཆགས་བསྡད་ཡོད་རེད་ཁོ། ཚོན་མདོག་མི་འདྲ་མི་འདྲ་འདུག་བ། འདི་ཚོ་ཁོ་རང་གི་འོད་ཀྱི་རླབས་རྒྱུག་སྟངས་དང་རླབས་རིང་ཐུང་དང་། འདི་ཚོ་གང་ནས་ཚོན་མདོག་དེ་ཁོ་ཚོ་མངོན་དགོས་པ་རེད་མ་གཏོགས་ཅིག་གིས། ཁོ་རེད་དེ་ལས་ཚོན་མདོག་དེ་འོད་ནས་ཁོ་གཡའ་ཀྱོག་འདྲ་པོ་ཆགས་བསྡད་པ་རེད་ད། ཁོ་ལ་ཚོན་མདོག་རང་མཚན་པ་ཞིག་གི་ཡོད་མ་རེད། རེད་བ། འོད་ནས་གཡའ་ཀྱོག་ཆད། ཁོ་གཡའ་སྟངས་དེ་ཁོ་གི་ད་འོད་ཀྱི་རླབས་ང་ཚོ་ཕ་གི་བར་སྣང་ལ་འཇའ་ཚོན་མཐོང་བ་དང་གཅིག་པ་རེད་ད། འཇའ་ཚོན་མཐོང་བའི་ཚེ་ཁོ་དེ་གི་ཉི་མའི་འོད་ཕོག་སྟངས་ཅིག་གིས་ཁོ་རླུང་དང་འགྲོ་སྟངས་ཅིག་གིས་ཆུའི་ཟིལ་པ་དང་འགྲོ་སྟངས་ཅིག་གིས་ཁོ་དེ་ག་རེ་ཟ། ཚོན་མདོག་དེ་ཁ་བཀྲམ་བཞག་པ་འདྲ་པོ་ཆགས་པ་རེད་ད། ཁ་བཀྲམ་བཞག་པ་འདྲ་པོ་ཆགས་པ་རེད། ཁོ་ཚོ་ཚན་རིག་པ་དེ་ཚོས་ང་ཚོ་ལ་མིག་ཤེལ་ཅིག་སྤྲད་ཡོད་རེད། མིག་ཤེལ་དེ་རྒྱག་གི་ཡིན་ན་དེ་ཉི་མའི་འོད་དང་དེ་ནས་དགོང་དག་གློག་སྤར་བ་ཚང་མ་འཇའ་ཚོན་མཐོང་གི་འདུག་འཇའ་ཚོན་ཡོད་བ། འཇའ་གི་འཇིག་རྟེན་ཁམས་འགྲོ་འདུག་ན་ཞེས་ཚོར་བ་སྤྲད་ཀྱི་རེད་དེ། གློག་ཚང་མ་འཇའ་ཚོན་མཐོང་གི་རེད། རེད་བ། ཁྱོད་ཚོ་འདི་འདྲ་སྦྱངས་ཡོད་རེད་བ། སློབ་གྲྭ་ནང་ལ། ཁ་དོག་འོ་ད་དེ་འཇའ་ཚོན་མཐོང་གི་ཡོད་རེད་ད་ཁོ། རེད་བ། ད་དེ་ལ་གཞི་རྩ་གང་ཡང་ཡོད་མ་རེད་ཁོ་ཕ་གི་ལ། ཕར་དེད་འགྲོ་ན་གཞི་རྩ་མེད་རྒྱུ་ཅིག་ད་ཚད་མ་པ་དེ་ཚོ་ཁོ་ཁ་དོག་ཁོ་རང་ལ་ཡང་ཅིག་རྡུལ་ཕྲན་སྒྲིག་སྟངས་དང་ཅིག་ཁོ་སྒྲོ་མང་པོ་ཞིག་བཏགས་བསྡད་ཀྱི་རེད་ད་ཁོ་ཚོ། བྱེ་མདོ་གཉིས་ཀྱི་སྒྲོ་མང་པོ་ཞིག་བཏགས་བསྡད་ཀྱི་རེད་བ། ད་སེམས་ཙམ་པ་བྱས་ན་ནི་ཁོ་ཁ་དོག་གི་རྡུལ་ཕྱི་རོལ་དོན་གྱི་ངོས་ནས་གྲུབ་པའི་ཕྱི་རོལ་དོན་དུ་གྲུབ་པའི་ཁ་དོག་གི་རྡུལ་ཕྲན་ཁོ་རང་ཁས་ལེན་གྱི་མ་རེད། རེད་བ། ནི་ཁོ་རྨི་ལམ་ནང་ལ་ཚོན་མདོག་མཐོང་བ་དང་གཅིག་པ་རེད། ཁོ་རྨི་ལམ་ནང་ལ་ཁོ་རང་རྨི་ལམ་གྱི་ཤེས་པའི་ཕར་ཁོ་རང་གི་གློག་བརྙན་འདྲ་པོ་ཞིག་མར་བསྟན་ནས་ཁོས་ཅིག་ལྟ་བསྡད་ཅིག་འདུག་བ་ཟེར་བ། འོ་དེ་ཁོ་རང་གི་སེམས་ཁོ་རང་གི་མར་ཚོན་མདོག་འདྲ་མི་འདྲ་དང་ཅིག་རི་རི་བོ་ཁང་ཆེན་ལ་སོགས་པ་དེ་འདྲའི་ཁོ་གློག་བརྙན་འདྲ་པོ་ཞིག་མར་རྨི་ལམ་ནང་བསྟན་བསྡད་ཀྱི་འདུག་བ། འོ་དེ་ལ་བལྟས་ནས་ང་ཚོ་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་སླེབས་ཀྱི་འདུག་བ། རེད་བ། འོ་དེ་འདྲ་འདྲ་པོ་ཅིག་རེད་ཟེར་ད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རང་རང་སོ་སོ་རྨི་ལམ་འདྲ་པོ་རེ་བཏང་བསྡད་ཡོད་རེད་ཟེར་བ། རྨི་ལམ་འདྲ་པོ་རེ་བཏང་བསྡད་ཡོད་རེད། ད་དེ་སོ་སོ་གི་ཕ་གི་དངོས་སུ་འབྲེལ་བ་བྱེད་ས་ཚང་མ་ཁོ་ཕ་རོལ་པོ་འགྲོ་བ་མཚན་ཉིད་པ་དེ་མ་ཡིན་མཁན་བཟོ་འདྲ་ཅིག་ཁོ་རྨི་ལམ་གྱི་མི་ནང་བཞིན་ཅིག་ལ་རེད་བ། ངས་བསྟན་འཛིན་ཉི་མ་ལ་སྐད་ཆ་བཤད་ན་ངས་བསྟན་འཛིན་ཉི་མ་རྨི་ལམ་བཏང་། ང་གཉིས་སྐད་ཆ་བཤད་བསྡད་བཟོ་འདྲ་ཅིག་ད་སྐད་ཆ་རྨི་ལམ་གྱི་བརྒྱུད་ནས་བསྟན་འཛིན་ཉི་མ་ལ་ངས་སྐད་ཆ་ཅིག་བཤད་དུས་ཙམ་པ་ནི་གོ་ཡ་བསྟན་འཛིན་ཉི་མ་གོ་བསྡད་མཁན་ཅིག་གོ། འདི་གོ་སྟངས་དེ་ཡང་བསྟན་འཛིན་ཉི་མ་ཁོ་རང་ཡང་སྐད་ཆ་བཤད་མཁན་ང་དེ་རྨི་ལམ་འདྲ་པོ་ཞིག་བཏང་ནས་དེ་བརྒྱུད་ནས་ཁོ་ལན་སྐྱེལ་བསྡད་བཟོ་འདྲ་ཅིག་རེད་བ། ང་གིས་བསྟན་འཛིན་ཉི་མ་རྨི་ལམ་བཏང་ནས་ངའི་རྨི་ལམ་གྱི་བརྒྱུད་ནས་རྨི་ལམ་བརྒྱུད་ནས་འབྲེལ་བ་བྱེད་མཁན་བཟོ་འདྲ་ཅིག་ད། འདུག་བ། ང་ཚོ་དངོས་སུ་མ་ཐུག་ནས་ཁ་པར་ནང་སྐད་ཆ་བཤད་འགྲོ་ཆགས་འགྲོ་གི་འདུག་བ། ད་ངས་ཀྱི་འདི་ཁ་པར་ནས་སྐད་བཤད་ན་ངའི་ཨ་མཆོག་དངོས་སུ་གོ་བསྡད་ཡ་གི། བསྟན་འཛིན་ཉི་མ་ལབ་སུ་ལབ་དུ་ལབ་གི་རེད་དེ་ཁོ་སྒྲ་དེ། བསྟན་འཛིན་ཉི་མ་སྐད་དངོས་གནས་དེ་མ་རེད་བ། རེད་བ་ཟེར་ན། འོ་དེ་ད་ཐུན་མོང་མ་ཡིན་པའི་མཐོང་བྱེད་མ་གཏོགས་མེད་ཟེར་གནད་འགག་དེ་འདི་འདྲ་བསམ་བློ་བཏང་ན་འགྲིག་གི་རེད། ཁོ་ད་ཕ་གི་ཤེར་ཕྱིན་གྱི་མདོ་ནང་ལ་ཆོས་ཐམས་ཅད་མིང་ཙམ་བརྡ་ཙམ་བཏགས་པ་ཙམ་ཟེར་ནས་རོ། ཨ་ནི་གཟུགས་མེད་སྒྲ་མེད་དྲི་མེད་ཤེས་རབ་གཉིས་པ་ཉིད་དུ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་མེད་མེད་ཟེར་ཡ་དེ། ཨ་ནི་ཁོ་ཕྱི་རོལ་གྱི་ངོས་ནས། འོ་ད་དེ་གཞི་རྩ་འདྲ་བོ་གཅིག་ཕྱི་རོལ་གྱི་ངོས་ནས་ཨ་ནི་འདི་སྒྲ་རེད། འདི་གཟུགས་རེད། འདི་དྲི་རེད། འདི་ཡག་པོ་རེད། འདི་སྙིང་རྗེ་བོ་རེད་ཟེར་འདི་འདྲ་གི་གཞི་རྩ་ཅིག་འཛིན་དགོས་ཡོད་རེད་ཟེར་བ། འོ་འདི་ཡོད་མ་རེད་ཟེར་ད། འདི་ཡོད་མ་རེད་ཟེར་ད། ད་ཚུར་རྡོག་རྡོག་བྱས་པ་ཡིན་ན་ཁོ་སྣང་གནས་མི་མཐུན་པའི་ཁོ་ཆོས་ཐམས་ཅད་སྣང་གནས་མི་མཐུན་པའི་ཁོ་རྨི་ལམ་གྱི་ཡུལ་སྣང་ནང་བཞིན་གྱི་ཁོ་བློ་ལ་འཆར་ཡག་གི་ཐབས་ཤེས་བྱེད་ཡ་དེ་སེམས་ཙམ་པས་ད་ག་རང་རེད་རོ། ད་ག་རང་རེད། དབུ་མ་པས་ད་ག་རང་རེད་ད། ཁོ་སྣང་གནས་མི་མཐུན་པའི་རྫུན་པ་སྒྱུ་མ་ལྟ་བུའི་ཅིག་ཁོ་སྣང་བ་ཤར་ནས་ད་སེར་པོ་དེ་སེར་པོ་དེ་རེད། སེར་པོ་རེད་ཟེར་ཡག་གི་འདི་ཕར་ཅིག་རྣམ་གཞག་དེ་ཀྲབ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 ་ཅིག་ཁོ་རང་གྲགས་པ་གྲགས་པ་ཅིག་གང་ལ་གྲགས་ཚོད་ཙམ་བཞག་ན་མ་གཏོགས་ཅིག་ཁོ་ལ་ཞིབ་པ་ཞིབ་པ་འགུལ་སྐྱོད་རྒྱག་ས་མེད་མཁན་ཞིག་ད་དེ་རོ། ཞིབ་པ་ཞིབ་པ་བསྡད་ས་མེད་མཁན་ཆགས་ཀྱི་འདུག་ད་བསྡད་ས་མེད་མཁན་དེ་འདྲའི་བསམ་བློ་བཏང་ནས་ང་ཚོ་གི་འདི་འཇིག་རྟེན་གྱི་ཁམས་དེ་མ་དག་པའི་འཇིག་རྟེན་གྱི་ཁམས་དེ། དེ་ན་གནས་ཚུལ་ག་རེ་བྱུང་བ་ཡིན་ན་ཡང་ཞེ་པོ་ཅིག་ང་ཚོ་གི་སེམས་ཀྱི་ཛ་དྲག་པོ་ཞེ་པོ་བཟོ་གི་ཡོད་རེད་བ། ཨ་ཙི་ད་དེ་འདྲ་བྱུང་སོང་། དེ་འདྲ་མ་བྱུང་ན་ཡག་གི་རེད་བ། དེ་འདྲ་བྱས་དེ་བྱས་དེ་འདྲ་མ་བྱས་ན་ཡག་གི་རེད་བ་ཟེར་རེད་བ། འོ་དེ། དེ་གི་ཁོ་ཛ་དྲག་པོ་ཞེ་པོ་བྱེད་རྒྱུ་མེད་བསྡད་མཁན། ཁོ་ཛ་དྲག་པོ་དེ་བྱས་ན་ང་ཚོ་འདི་ནི་ཁོ་ཆགས་སྡང་མང་སྐྱེ་བསྡད་འགྲོ་ཆེ། ཡང་ཕྱོགས་གཞན་པ་གཅིག་ནས་ཏོག་ཙམ་ཛ་དྲག་པོ་མ་བྱས་ན་སེམས་ཅན་ལ་དམིགས་པའི་བྱམས་པ་དང་སྙིང་རྗེ་ཡག་པོ་མ་སྐྱེ་མཁན་ཞིག་ཡང་རེད་བ། འོ་དེ་ཉེན་ཁ་ཅིག་འདུག་བ། ཁོ་གང་ག་འདི་འདྲ་ཅིག་འདྲ་ཟེར་ན་ཡང་ནད་པ་དང་ཅིག་དངོས་གནས་ཉམ་ཐག་པ་དེ་ཚོ་ལ་ཅིག་ཁོ་སྙིང་རྗེ་དེ་གོང་ནས་གོང་དུ་མ་འཕེལ་མཁན་འགྲོ་ཆེ། རེད་བ། ཡང་ཛ་དྲག་པོ་ཞེ་པོ་བྱས་ན་བསམ་བློ་ནད་པ་ཆགས་ཏེ་ཆགས་ཡ་ཉེན་ཁ་ཡོད་དེ་ཆེ། ཏོག་ཙམ་མ་བྱས་ན་ནི་ཕར་ཕྱོགས་དེ་ལས་བྱམས་སྙིང་རྗེ་དང་རེད་བ། ཁོ་གཏོང་སེམས་དང་ང་ཚོ་ཅིག་ཐབས་ཀྱི་ཆ་གི་ཚུལ་ཁྲིམས་དང་། དེ་ནི་སྙིང་རྗེ་དང་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པ་དེ་ཚོ་ལ་དཔེ་ཚོགས་རྣོན་པོ་དགོས་ཀྱི་འདུག་ཚོགས་རྣོན་པོ་དགོས་ཀྱི་འདུག་ཚོགས་རྣོན་པོ་དགོས་ཀྱི་འདུག་རེད་བ། ཡང་ཚུར་ཕྱོགས་དེ་ཚོ་ལ་ཁོ་བཏང་སྙོམས་འདྲ་ཅིག་ག་འགྲོ་དགོས་འདུག་དེ་འཇིག་རྟེན་ཆོས་བརྒྱད་ཀྱི་དེ་ཚོ་ཁོ་བཏང་སྙོམས་འདྲ་བོ་ཅིག་བྱས་ཐུབ་མཁན་ཅིག་རེད་བ། དེ་ཚོ་ལ་ཛ་དྲག་པོ་མ་བྱས་མཁན་ཅིག་ཁོ། ཁོ་ཅ་ལག་འདྲ་ཅིག་དེ་བ་ཏོག་ཙམ་བརླག་སོང་ན་དཔེ་བསགས་སོང་། ད་ངས་དེ་རིང་དེ་བརླག་སོང་ཟེར་ནས་དཔེ་ལམ་སང་ཛ་དྲག་པོ་གི་བསམ་བློ་དེ་སླེབས་ཀྱི་འདུག་ད་དེ་ལས་ང་ཚོ་ཕར་ཕྱོགས་དེ་ནས་ག་རེ་ཟ། མ་ཤེས་ཀྱི་འདི་ཚོ་ཅིག་ག་ལ་གང་ཟག་བསམ་བློ་འོག་སུ་ཡོད་པ་དང་། དེ་ནས་ཡི་གེ་ལས་སེམས་ཅན་ཐམས་ཅད་རྩ་ཆེན་པོ་བརྩི་ཡ་དང་། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུའི་ལུས་ལ་དོན་གཅིག་སྒྲུབ་པའི་བསམ་པས་མཆོག་ཏུ་གཅེས་པར་འཛིན་པར་ཤོག་དེ་འདྲའི་བསམ་བློ་ཡོད་ན་ཁོ་ཅ་ལག་ཏོག་ཙམ་ཅ་ལག་ཅིག་བརླག་ཡོད་རེད་བ་ད། བརླག་ནས་སེམས་ཅན་ཅིག་ཁྱེར་ཡོད་ད། ཁྱེར་ས་དེ་ཁོ་ཁྱེར་མཁན་དེ་ང་ཚོ་ཅ་ལག་འགྲོ་ས་དེ། འགྲོ་མི་དགོས་ས་ཅིག་ལ་འགྲོ་ཡོད་མ་རེད་བསམ་དགོས་ཀྱི་འདུག་འགྲོ་དགོས་ས་ཅིག་ལ་འགྲོ་ཡོད་རེད་ད། ད་མ་ཤེས་ཡིན་ན་སོ་སོ་ཨ་མ་གི་ཨ་མ་སྙིང་རྗེ་ད་དཀའ་ངལ་འདྲ་ཅིག་འཕྲད་ནས་ཨ་མ་ཁྱེར་ད། ད་དངོས་གནས་འདི་རོ། ད་ངས་སྦྱིན་པ་བཏང་ཐུབ་ཀྱི་མ་རེད་ད། སོ་སོ་རང་གཅེས་འཛིན་དང་སེར་སྣ་དང་དེ་ཚོ་གི་ངོས་ནས་སྦྱིན་པ་བཏང་དགོས་ད། དེ་ད་རེས་བརླག་ནས་ཕ་འདི་ཁོ་ཁྱེར་མཁན་དེ་ལ་དཔེ་ཁོ་རང་ལ་བེད་སྤྱོད་ཡག་པོ་ཅིག་ཡོང་བ་ཤོག་ཟེར་ད། བསྔོ་ཡ་ཅིག་ཡོང་ས་རེད་རོ། ད་དེ་ཛ་དྲག་པོ་ཞེ་པོ་བྱས་ནས་ངས་དེ་བརླག་སོང་ད་དཔེ་བསགས་སོང་བསམ་སྟེ་ཅིག་ཁོ་ཚ་གི་ཚི་གི་ར་ཅིག་ཆགས་ཡོང་ད་རོ། འོ་དེ་རོ། དེ་དུས་པའི་དུས་ཚང་མ་བརྗེད་འགྲོ་གི་འདུག་ང་ཚོ་ད། བརྗེད་ཚར་ད་མ་ཡིན་པ་དང་། དོན་ཆུང་སྒྲུབ་པའི་མཆོག་ཡིན་པ་དེ་ཚོ་ཚང་མ་ལོ་ཁོ་དྲན་ཐུབ་ཀྱི་མི་འདུག་རོ། གོམས་འདྲིས་མེད་ན། འོ་ད་དེ་ཞེ་པོ་ཕན་གི་འདུག་ང་ཚོ་གི་དེ་འདྲ་ཅ་ལག་དེ་བ་བརླག་ཡ་དང་དེ་བ་ཅིག་ལྷག་ཡ་དང་དེ་འདྲ་ད། ཁོ་རུལ་ནས་ཡོད་མ་རེད། མེད་ནས་ཚིག་ཡོད་མ་རེད་རོ། ཅིག་སེམས་ཅན་ཅིག་བེད་སྤྱོད་བྱེད་འགྲོ་ན་ད། དེ་ཡག་ཤོས་རེད། ད་ཁོ་རང་གཅེས་འཛིན་ག་དུས་ཡིན་ན་ད་སོ་སོ་ཁེ་ཕན་སྒྲུབ་བསྡད་ཀྱི་རེད། ཁོ་ལ་ལྟས། ཁོ་ལ་ལྟས་ཁོ་ལ་ཅིག་ཞྭ་ཏོ་ཤོད་ལ་གྱོང་འདྲ་བོ་དེ་སྤྲད་དགོས་འདུག་བསམ་ནས། ད་ང་ཚོ་སྐྱོ་ཏོ་སྐྱོ་བྱས་པ་རེད། ག་རེ་ཟ། གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབོད་ཤོག་དེ་ཚིག་གང་དེ་ག་རེ། རང་བཞིན་མེད་པའི་བདུད་འཇོམས་དང་རིན་ཆེན་དང་གཉེན་པོ་ཀུན་གྱི་གཅེས་འཛིན་ཤོག་གཞན་གྱིས་བདག་ལ་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི་རེད་བ། གཞན་གྱིས་བདག་ལ་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། མི་རིགས་པ་དེ་འདྲ་བྱས་པ་ཡིན་ན། ད་ཁོ་ལ་གནད་འགག་ཅིག་ད་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ལ་ད་ཁྱོད་ཐོབ་པ་བྱེད་ལབ་ཡོད། ཁྱོད་ཐོབ་པ་བྱེད་ཟེར་ད། སྤུ་གུ་ཆུང་ཆུང་ལ་རོ། ཁ་རྩོད་རྒྱག་གི་མ་རོ། ཁོ་རྡོ་འདྲ་གཞུས་ཟེར་ན་དེ་གཞུས་ཅིག་ན་ད་ཁྱོད་ཐོབ་སོང་ད་ཁྱོད་ཐོབ་པ་བྱེད་ལབ་སྤུ་གུ་དགའ་འགྲོ་གི་འདུག་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབོད་ཤོག་ད་དུས་ཚོད་ཀྱི་གཞི་རྩ་དེ་ང་ཚོ་གི་ད་རང་གི་མཚན་ཉིད་ཀྱིས་གྲུབ་པ་རྡུལ་ཙམ་མེད་ཀྱང་། བྱ་བྱེད་ཐམས་ཅད་བཞག་པས་ཆོག་པ་དེ་ནས་ཚུར་ཡོང་དགོས་ཟེར། ད་དུས་ཚོད་ཚང་མ་དེ་ནས་ཚུར་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་བརྒྱད་སླེབས་སྟངས་སླེབས་ལུགས་སླེབས་སྟངས་ཁོ་རང་དེ་འདྲ་ཟིན་པ། དེ་འདྲ་ཟིན་པ། ད་དེ་གི་ང་ཚོ་ད་ལྟ་ཁོ་རྗེ་བཙུན་ཆོས་འཕེལ་ལ་ཁོ་དབུ་མ་དེ་སྤྱི་བཤད་འདྲ་བོ་དེ་དགོས་ཀྱི་ཡོད་རེད། ད་དེ་གི་ང་ཚོ་འདི་འདྲ་འདྲ་བོ་ཅིག་འདི་ག་རེ་ཟ། མིང་ཙམ་གྱི་བཞག་སྟངས་འདྲ་བོ་དེ་ཚོ་འདི་བྱེད་དགོས་ཀྱི་འདུག་ག་རེ་ཟ། བཤད་བསྡད་དགོས་ཀྱི་འདུག་ད་ང་ཚོ་འདི་འདྲ་མ་ཞིག་འགྲོ་ད། དེའི་ཕྱིར། དེའི་ཕྱིར་ག་བ་རེད། དེའི་ཕྱིར་གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་ཡང་། གང་ཟག་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ལ་བྱ་དགོས་ལ། དེ་ཇི་བཞིན་དུ། ད་འདི་ཧ་གོ་མ་སོང་ང་ཚོ་ཁ་སང་། ལ། འོ་དེ་བདག་ཟེར་ཡ་དེ་རེད་བ། ཁ་སང་ང་ཚོ་ལྷག་མཐོང་ཆེན་པོ་ཅིག་བསྟན་ཡིན་པ། བདག་ཟེར་ཡ་དེ་གོ་ས་གཉིས་ཡོད་ཟེར་ད། གོ་ས་གཅིག་དེ་ངོ་བོ་ཉིད་ཀྱིས་གྲུབ་པ་ལ་གོ་གི་འདུག་ངོ་བོ་ཉིད་ཀྱིས་གྲུབ་པ་ལ་གོ་གི་འདུག་ཨ། དེ་ནས་གོ་ས་གཅིག་དེ། གོ་ས་གཅིག་དེ། ཁོ་མ་བརྟགས་མ་དཔྱད་པ་ཨ་ནི། ང་འགྲོ་གི་ཡིན། ང་བསྡད་ཀྱི་ཡིན། ང་བདེ་པོ་མི་འདུག་འོ་དེ་ང་དེ་ལ། འཇིག་རྟེན་དམིགས་པ་གཅོད་པའི་ང་དེ་ལ་བདག་གི་ཐ་སྙད་བྱེད་ཀྱི་རེད། ད་དེ་རྙོག་དྲ་ཞེ་པོ་ཅིག་རེད་བ། ད་ང་ཚོའི་དཔེ་ཆ་ནང་ལ་ང་དང་བདག་དང་གང་ཟག་སོགས་དོན་གཅིག་ཟེར་ཡོང་གི་ཡོད། འོ་དེ་བདག་དེ། དེ་བདག་དེ་རེད་བ། ད་ང་ཚོ་ནམ་རྒྱུན་འཇིག་རྟེན་དམིགས་པ་གཅོད་པའི་བདག་དང་། འཇིག་རྟེན་རྣམ་པའི་བདག་ཟེར་དེ་འདྲའི་ཐ་སྙད་བྱས་པ་རེད། རྙོག་དྲ་རེད་རྙོག་དྲ། རྙོག་དྲ་རེད། ད་ལྷག་མཐོང་ཆེན་མོ་ནང་ལ་ང་ཟེར་ཡ་གི། བདག་ཟེར་ཡ་དེ་གི་ཁོ་རང་སྒྲ་དེ་འགྲོ་ས་གཉིས་ཡོད་བསྡད་པའི་བཟོ་འདྲ་ཞིག་ད་གཉིས་ཡོད་པ་ནང་ད་ལྟ་དབུ་མའི་ལྟ་བ་གཏན་ལ་ཕབ་པའི་སྐབས་སུ་བདག་ཟེར་ཡ་དེ་ངོ་བོ་ཉིད་ཀྱིས་གྲུབ་པ་རང་ལ་ཕར་གོ་དགོས་བཟོ་འདྲ་ཞིག་རེད་བ། ངོ་བོ་ཉིད་ཀྱིས་གྲུབ་པ་རང་ལ་གོ་དགོས་བཟོ་འདྲ་ཞིག་ད་ཁོ་ང་ཚོ་བློ་ལྷན་སྐྱེས་ནང་ལ་ཐ་སྙད་དུ་ཡོད་པའི་ང་དང་ངོ་བོ་ཉིད་ཀྱིས་གྲུབ་པའི་ང་གཉིས་ཁོ་ཆུ་དང་འོ་མ་འདྲེས་པ་ནང་བཞིན་འདྲེས་བྱས་བསྡད་ཡོད་རེད་བ། ད་དེ་བྱེད་དུས་ཕྱོགས་གཅིག་ལྟ་ན་ང་ཚོ་ང་ང་ཟེར་ཞིག་འདུག་བ། ད་ངའོ་སྙམ་པའི་བློ་འདྲ་བོ་ཞིག་འདུག་བ། ང་ང་སྙམ་པའི་ཚོར་བ་ཅིག་འདུག་བ། ཕྱོགས་གཅིག་དེ་ཁོ་རང་མར་བཀག་དགོས་བཟོ་འདྲ་ཞིག་འདུག་དེ་མ་བཀག་ན་དེ་ལས་སྲེད་པའི་འདོད་ཆགས་དེ་ཁོ་འགག་ཁག་པོ་བྱས་དགོས་བཟོ་འདྲ་ཞིག་འདུག་བ། ང་ཁོ་རང་མར་བཀག་བཞག་དགོས་བཟོ་འདྲ་ཞིག་འདུག་ར། ང་ཁོ་རང་བཀག་བཞག་ན་ཡང་གཅིག་བཞག་དགོས་ར་བ་ཡང་། བྱ་བྱེད་ཅིག་བཞག་དགོས་ར་བ། འོ་ད་དེ་ང་ཚོ་སྟོན་པ་ཐུགས་རྗེ་ཅན་མངོན་པར་རྫོགས་པར་སངས་རྒྱས་ནས་ནི་གང་ཞིག་ད་འདི་བསྟན་ན་གོ་ས་མ་རེད་ཟེར་ནས་སྐུ་ངལ་བྱུང་རེད་བ། མ་རེད་བས། སྐུ་ངལ་འཕྲད་རེད་བ། རྩ་ཤེ་ལས་ཀྱང་ག་རེ་ཟེར། དེ་ཕྱིར་ཞེན་པའི་ཆོས་འདི་ནི། གཏིང་རྟོགས་དཀའ་བ་མཁྱེན་གྱུར་ནས་རེད་བ། གཏིང་རྟོགས་དཀའ་བ་མཁྱེན་གྱུར་ནས། ཐུབ་པའི་ཐུགས་ནི་མཆོད་རྟེན་ལས། རབ་ཏུ་ལོག་པར་ཆུད་པ་ཡིན། ད་དཔེ་གཏིང་དཔོག་དཀའ་བ། བློ་ལ་ཤར་དཀའ་བ། འདི་ལ་འགལ་རྐྱེན་གྱི་དཔེ་རུ་འཛིན་ཏེ་ངེས་ཀྱི་རེད་བ། བདེན་འཛིན་ལྷན་སྐྱེས་དེ་ཁོ་ཤུགས་ཆེ་དྲགས་ནས་རེད་བ། རྣམ་རྟོག་མང་དྲགས་ནས་ཧ་ཅང་གི་བློ་ལ་འཆར་ཁག་པོ་བྱེད་རེད་བ། དེ་བྱེད་དུས་ད་སངས་རྒྱས་དུས་ང་སྙམ་པའི་ཚོགས་ཁོ་རང་ཕྱོགས་གཅིག་འདི་ན་མེད་བསྡད་པའི་བཟོ་འདྲ་ཞིག་གསུང་གི་ཡོད་རེད་བ། འོ་སླེབས་ཀྱི་རེད་ད། འཇིག་ཚོགས་ལྟ་དང་བྲལ་ཡང་སངས་རྒྱས་ཞེས། ཇི་ལྟར་ང་དང་ང་ཡི་བསྟན་པ་ལྟར། རེད་བ། དེ་བཞིན་དངོས་རྣམས་རང་བཞིན་མེད་མོད་ཀྱི། ཡོད་ཅེས་དྲང་དོན་ཉིད་དུ་བསྟན་པ་ཡིན་ཟེར། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་ངའི་ཆོས་གོས་ཁྱེར་ཤོག་དང་ངའི་ལྷུང་བཟེད་སྤྲད་དང་རེད་བ། ད་ང་ཅིག་འགྲོ་གི་ཡིན་ཟེར་བ། ང་ཕུད་པ་ཕེབས་ཀྱི་ཡིན་ཟེར། དེ་རིང་མཉན་ཡོད་ཀྱི་མི་གེ་ཅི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 ་ལ་ས་ཆ་ཅི་ཅི་ལ་ཕེབས་ཀྱི་ཡིན་ཟེར་བ། དེ་རིང་ཕར་ཡུལ་མ་ག་དྷ་ལ་ཕར་ཕེབས་ཀྱི་ཡིན་ཟེར། དེ་འདྲའི་རྒྱལ་པོའི་ཁབ་ལ་ཕེབས་ཀྱི་ཡིན་ཟེར་དེ་འདྲ་གསུང་གི་རེད་བ། ང་དེ་ང་ཟེར་ཡ་དེ་དྲང་དོན་རེད། ང་ཚོ་གི་ང་འགྲོ་ལབ་ནང་བཞིན་མ་རེད་ཟེར་ད་དེ། རེད་བ། ང་ཚོ་གི་འགྲོ་འདུག་ཟེར་ཡ་དེ་ཚོ་ལ་དཔེ་ཛ་དྲག་པོ་ཅིག་ཡོད་རེད་ད་དེ། ཛ་དྲག་པོ་ཅིག་ཡོད་རེད། བཅོམ་ལྡན་འདས་ཀྱིས་ཁོ་རང་ཕེབས། དགེ་སློང་དེ་ཚོ་ཕེབས་དུས་ཙམ་ནས་ཁོ་རང་ལྷོད་ལྷོད་བྱས་ནས་ཕེབས་འགྲོ་གི་འདུག་ཕ་གི་ལ་ཅིག་སླེབས་དགོས་ཀྱི་ཡོད་བསམ་བསམ་འདྲ་ཅིག་དང་། མ་འགྲོ་ན་སླེབས་ཀྱི་མ་རེད་བསམ་བསམ་དེ་འདྲ་ཁྱོན་ནས་མེད་དགོས་ཀྱི་འདུག་ང་ཚོ་དེ་སླེབས་དགོས་ཀྱི་རེད། རྗེས་ལུས་ཐེབས་ཀྱི་རེད། ཕ་གི་འགྲོ་དགོས་ཀྱི་རེད་བསམ་ནས་དཔེ་སེམས་དེ་ག་རེ་བྱེད་ཀྱི་འདུག་ང་ཚོ་གི། འོ་དེ་ཛ་དྲག་པོ་ཞིག་བཟོས་བཞག་གི་འདུག་ཨིན་ཇི་དུས་ཚོད་ན་ཁོ་སེ་རི་སི་མ་བྱེད་ལབ་གི་འདུག་ཁོ་སེ་རི་སི་ཞེ་པོ་བྱེད་ཀྱི་འདུག་ཁྱོད་རང་ཛ་དྲག་པོ་རེད། སེམས་དེ་ཛ་དྲག་པོ་བཟོས་འཚབ་བཅུག་གི་འདུག་འཚབ་བཅུག་དུས་ཨ་ནི་སེམས་པ་སྐྱིད་པོ་ཡོང་མི་འདུག་རེད་བ། ཨ་ནི་ཁོང་ཁྲོ་ཟ་ཡ་དང་། དེ་ནས་ཁོ་དང་པོ་ཉིད་སོ་སོ་ཡོང་དུས་ནས་ཁོ་ཛ་དྲག་པོ་བྱས་ནས་མ་ཡོང་ན། རྗེས་ལུས་ཐེབས་ན་དགེ་བསྐོས་ཚོགས་གཏམ་བཏང་ན་སྐྱོན་ཡོད་མ་རེད། ཛ་དྲག་པོ་ཞེ་པོ་བྱས་ནས་ཨ་ནི་ཚོགས་གཏམ་ཅིག་རག་ཛ་དྲག་པོ་ཅིག་བྱས། ད་དེ་རིང་དཔེ་བསགས་སོང་ཚོགས་རྗེས་ལུས་ཐེབས་དགེ་བསྐོས་ཚོགས་གཏམ་རག་ང་དེ་ཟེར་ད་སོང་སོང་ལོང་གི་རྒྱུ་འགྲོ་གི་འདུག་དེ་རེད་བ། ཁོ་དེ་ཁོ་ངས་ཛ་དྲག་པོ་མ་བྱས་པ་བྱས་ང་ཏག་ཏག་སླེབས་བསྡད་ཡོད་ཟེར་ད། ཏོག་ཙམ་རྗེས་ལུས་ཐེབས་ན་ཁྱེད་ད་དེ་འདྲ་ཞིག་རེད་ཟེར་ཁོ། དེ་འདྲ་ཛ་དྲག་པོ་ཞེ་པོ་གང་ཡོད་མ་རེད། འཇིག་རྟེན་གྱི་ཕ་གི་གྲགས་པ་ནང་ལ་ཅིག་ཁོ་རྗེས་ལུས་ཐེབས་རེད་ཟེར་ཅིག་གྲགས་རེད་མ་གཏོགས་ཅིག་ཞེ་པོ་ཅིག་དེ་ནང་ལ་རྗེས་ལུས་ཅིག་ཞེ་པོ་ཐེབས་ས་ཅིག་གང་ཡོད་མ་རེད་ཟེར་རོ། ཞེ་པོ་ཐེབས་འགྲོ་གི་ཡོད་མ་རེད་ཟེར། འོ་དེ། ང་ཟེར་གོ་ས་གཉིས་འདུག་ཟེར་ད། ང་ཟེར་གོ་ས་གཉིས་འདུག་ག་རེ་ཟེར། ང་བའམ་བདག་ཟེར་ཡ་དེ། ད་ད་ལྟ་བདག་མེད། ད་ལྟ་ང་ཚོ་བདག་མེད་སྦྱོར་ཚུལ་ཐུན་མོང་མ་ཡིན་པ་དེ་བཤད་དགོས་ཡོད་རེད་བ། བདག་མེད་སྦྱོར་ལུགས་ཐུན་མོང་མ་ཡིན་པ་དེ་བཤད་དུས་ཙམ་པ་ནི། གང་མེད་རྒྱུ་གི་དགག་བྱའི་བདག་དེ་ངོ་བོ་ཉིད་ཀྱིས་གྲུབ་པ་ལ་བཞག་ནས། རེད་བ། ངོ་བོ་ཉིད་ཀྱིས་གྲུབ་པ་ལ་བཞག་ནས་དེ་མེད་པ་དེ་ལ་གང་ཟག་གི་བདག་མེད་པ་བྱས། ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་ལ་བདག་འཛིན་སྦྱོར་ལུགས་ཐུན་མོང་མ་ཡིན་པ་བྱེད་དུས་ཙམ་པ་ནི། གང་ཟག་ལ་དམིགས་ནས་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་ལ་གང་ཟག་གི་བདག་འཛིན། རེད་བ། གང་ཟག་གི་བདག་འཛིན། འདི་མ་གཏོགས་ཁོ་རང་དགག་བྱའི་ཆ་ནས། དགག་བྱ་གི་ཆ་ནས་གང་ཟག་བདག་འཛིན་དམིགས་བསལ་འགྲོ་སྟངས་གང་མེད་པ་རེད་ད། རེད་བ། ཆོས་ཅན། གང་ལ་བརྟེན་ནས་དམིགས་བསལ་གྱི་ཐ་སྙད་དུ་ཡོད་པའི་ང་བརྗོད་རེད་བ། འོ། གང་ཟག་བརྗོད་རེད་བ། དེ་ག་ནས་གང་ཟག་གི་བདག་འཛིན་ཟེར་མིང་སྤྲད་སྟངས་ཁོ་རང་དམིགས་པའི་ཆ་ནས་སྤྲད་རྒྱུ་རེད་ཟེར་བ། དགག་བྱའི་ཆ་ནས་བྱས་ན་ག་བ་ཡིན་ན་འགྲོ་གི་རེད། ཆོས་ཐམས་ཅད་གང་ལ་འགྲོ་གི་རེད་དགག་བྱ་དེ། དེ་དང་ཕྲ་རགས་གཅིག་པ། འགྲོ་སྟངས་གཅིག་པ། རེད་བ། ཁོ་ཆོས་ཐམས་ཅད་ལ་ཕར་འགྲོ་བསྡད་ཡོད་རེད་དེ། དེའི་ཕྱིར་གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་ཡང་གང་ཟག་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ལ་བྱ་དགོས་ལ། དེ་ཇི་བཞིན་དུ་རྟོགས་པ་ལ་ནི་ཆོས་ཀྱི་བདག་མེད་ཇི་བཞིན་པ་ཡང་རྟོགས་དགོས་པའི་གནད་དོ། འོ་ད་ག་རེད། ད་ཆོས་ཀྱི་བདག་མེད་ཇི་བཞིན་རྟོགས་དགོས་ཀྱི་ཡོད་དུས་ད། གང་ཟག་གི་བདག་མེད་རྫོགས་པ་རྟོགས་པ་ལ་ཆོས་ཀྱི་བདག་མེད་ཡང་རྫོགས་པ་རྟོགས་དགོས་རེད། ཇི་བཞིན་རྟོགས་དགོས་རེད། དེ་རྟོགས་པ་ནང་བཞིན་ད། ཆོས་ཀྱི་བདག་འཛིན་ཡང་ཁོ་རང་། ད་དེ་འདྲ་བྱས་ནས་སྐོར་ར་ཅིག་བརྒྱབ་དུས་ཙམ་པ་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཆགས་ཡོང་གི་རེད། རེད་བ། ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཆགས་པ་རེད། དེ་ཆགས་དུས་ད་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཆོས་ཀྱི་བདག་འཛིན་སྤང་དགོས་པ་ཆགས་སོང་ཨ། དེ་ལྟར་ཡིན་ན་ཆོས་ཀྱི་བདག་འཛིན་ཉོན་མོངས་སུ་ངེས་པར་འདོད་དགོས་པས་སོ། ད་དེར། ཉོན་མོངས་ཀྱི་ངོས་འཛིན་ལ་ཕྲ་རགས་གཉིས་དང་མི་རྟག་སོགས་16གི་ལམ་ཙམ་གྱིས་གྲོལ་མི་གྲོལ་གྱི་འདོད་ཚུལ་གཉིས་དང་། ཤེས་སྒྲིབ་མཚམས་གང་ནས་སྤོང་བ་མི་འདྲ་བ་སོགས་ཀྱི་ཁྱད་པར་མང་པོ་ཞིག་ཐོན་ཡོང་གི་རེད་ཅེས་ད། ད་ཤེས་སྒྲིབ་དེ་ཡི་གེ་ང་ཚོ་ཤེས་སྒྲིབ་སྤོང་ཡག་འགོ་རྩོམ་ཡག་དེ་ས་བརྒྱད་པ་ནས་མ་གཏོགས་རྩོམ་གི་མེད་ཡིན་པ། རང་རྒྱུད་པ་དང་སེམས་ཙམ་པའི་ལུགས་བྱས་པ་ཡིན་ན་ཁོ་རང་ས་གཉིས་པ་ནས་འགོ་བཙུགས་ཡོང་རེད་བ། འགྲིག་གི་འདུག་ཁོ། ས་གཉིས་པ་ནས་ད་འགོ་ཡོང་ཤེས་ཤེས་བྱས་ན་ས་གཉིས་པ་ནས་འགོ་བཙུགས་ཡོང་རེད་ད། དེ་ནས་འོ་ན། དང་པོ་ཐེག་ཆེན་དུ་ཞུགས་པའི་དེ་ཁོ་ན་ཉིད་ཀྱི་ལྟ་བ་ལེགས་པར་གཏན་ལ་འབེབས་པ་ཞིག་དང་། ཉན་རང་དུ་ལྟུང་བ་གཉིས་གཞི་མཐུན་སྲིད་པ་ནི་དབུ་མ་པ་གཉིས་ཀས་ཀྱང་ཁས་ལེན་གྱི་རེད་བ། འདོད་དགོས་ལ། འོ་ན་དང་པོ་ཐེག་ཆེན་དུ་ཞུགས་པའི་དེ་ཁོ་ན་ཉིད་ཀྱི་ལྟ་བ་ལེགས་པར་གཏན་ལ་ཕེབས་པ་ཞིག་དང་། ཕེབས་པ་ཞིག་དང་། འགྲིག་གི་འདུག་ཨ། བྱང་སེམས་དབང་པོ་རྟུལ་པོ། བྱང་སེམས་དབང་པོ་རྟུལ་པོ། ང་ཚོ་ག་རེ་ཟ། དབུ་མ་རྒྱན་དེ། ཡང་དག་འཐད་པའི་རྗེས་འབྲང་བ། རེད་པ། ཡང་དག་འཐད་པའི་རྗེས་འབྲང་བ་རྫོགས་པའི་བྱང་ཆུབ་སེམས་ཀྱི་ནི། ག་རེ་ད། ཚིག་དེ་དབུ་མ་རྒྱན་ཚིག་དེ་བ་འགྲོ་མ་སོང་། ད་གང་ཞིག་བྱང་སེམས་དབང་པོ་རྟུལ་པོ་དེ་བྱང་ཆུབ་ཏུ་སེམས་བསྐྱེད་ནས་རེད་བ། ཐེག་ཆེན་ཚོགས་ལམ་གནས་སྐབས་སུ་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ། རེད་བ། ཕབ་བྱས་ནས་ཡོད་རེད་བ་ད། འོ་དེ། དེ་ཁོ་ན་ཉིད་ཀྱི་ལྟ་བ་ལེགས་པར་གཏན་ལ་ཕབ་པ་ཞིག་སོགས་འདི་བྱས། ད་དེའི་ཁོ་སྟབས་མ་ལེགས་ནས་བྱང་ཆུབ་ཀྱི་སེམས་སྙིང་སྟོབས་དབང་གིས་ད། ཁོ་བྱང་ཆུབ་ཀྱི་སེམས་སྐྱེས་ཚར་མཁན་དེ་ཡང་ཁོ་ད་བྱང་ཆུབ་ཀྱི་སེམས་ཁོ་མར་གཏོང་དགོས་ཡ་ཆགས་ནས་དཀའ་ངལ་འཕྲད་ནས་དཀའ་ངལ་འཕྲད་ནས་རེད་བ། ཁོ་གཏོང་དགོས་ཡ་ཆགས་ནས་ཨ་ནི་ཉན་རང་ལ་མར་ཞུགས། ཉན་རང་ལམ་ཁོ་གཏོང་འགྲོ་གི་འདིར་ཡོད་རེད་བ། དེ་གཞི་མཐུན་དེ་འདྲའི་གཞི་མཐུན་ཡོད་པ་ཞིག་ཉན་རང་དུ་ལྟུང་བ་གཉིས་གཞི་མཐུན་སྲིད་པ་ནི་དབུ་མ་ཐལ་རང་གཉིས་ཀ་ཁས་ལེན་གྱི་རེད་བ་ས། འོ་དེ། དབུ་མ་པ་གཉིས་ཀས་ཀྱང་འདོད་དགོས་ལ་བྱས། ད་ང་ཚོ་རང་རྒྱུད་པའི་ལུགས་ལ། འདི་ཉན་རང་རིགས་ངེས་ཀྱིས་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པ་མེད་ཟེར་བ། སྟོང་ཉིད་ཀྱི་ལྟ་བ་རྟོགས་པ་མེད། ད་ཐེག་ཆེན་ཚོགས་ལམ་གནས་སྐབས་སུ་ཁོ་སྟོང་ཉིད་ཀྱི་ལྟ་བ་རྟོགས་ནས་མར་ཟག་འགྲོ་མཁན་དེ་གི་རྟོགས་པ་ཡོད་བཤད་ཀྱི་ཡོད་བ། ཁོ་ཕར་ཕྱིན་ནང་ཡོང་བསྡད་ཀྱི་ཡོད་བ། འོ་འདི་སྐོར་དུ་རེད་ཤག་འོ་ན་དང་པོ་ཐེག་ཆེན་དུ་ཞུགས་པའི་དེ་ཁོ་ན་ཉིད་ལྟ་བ་ལེགས་པར་གཏན་ལ་འབེབས་པ་ཞིག་བྱས། དེ་ནི་ད་བྱང་ཆུབ་ཀྱི་སེམས་སྐྱེས་ནས་དེ་མར་ཉམས་ན་ད་དཔེ་ཕངས་པོ་ཞེ་པོ་ཆགས་མ་སོང་བ་ད། སྤྱིར་བཏང་ང་རང་ཚོས་ཏོག་ཙམ་ཨུ་ཚུགས་བརྒྱབ་ནས་ཏོག་ཙམ་ཏོག་ཙམ་བྱེད་དུས། དེ་བ་རྐྱེན་ངན་ཅིག་འཕྲད་སོང་ན་དེ་ནི་ཁོ་མཐའ་མེད་པ་ཆགས་འགྲོ་གི་ཡོད་ཡོང་གི་ཡོད། མཐའ་མེད་པ་ཆགས་འགྲོ་གི་འདུག་རེད་བ། འདི་གསུང་དུས་གཙང་པ་རྒྱ་རས་ཀྱི་ཡིན་ན། ག་རེ་ཟེར་དེ། སྟོང་ཕྲག་ཉི་མའི་ཁྲོད་དུ་ཆུ་བོའི་གཟུགས་ཟེར། སྟོང་ཕྲག་ཉི་མའི་ཁྲོད་དུ་ཆུ་བོའི་གཟུགས། རྐྱེན་ངན་ཐོག་ཏུ་བབས་དུས་མཐའ་མེད་པ་ཟེར་བ། འོ་དེ། ཚིག་དེ་ཡག་པོ་ཡོད་རུང་། ཨོ་ཙི་ད་སྐྱོན་མི་ཡོང་ཟེར་ན་ཁོ། གནད་འགག་ཆེ་ཟེར་ན། ཁོ་འཇིག་རྟེན་པ་རང་ཐ་མལ་པ་རང་ཆགས་ནས་རོ། རྩོད་པ་རྒྱག་དགོས་ན་དཔེ་ལྟ་སྟངས་ག་ད་བསྐྱར་ནས་པ། འོ་དེ་ཆགས་ཡོང་ད་ང་ཚོ། གཉིས་ཀས་ཀྱང་འདོད་དགོས་ལ། དེ་ལྟ་ན། དེ་འདྲ་བ་དེ་ཆོས་ཀྱི་བདག་མེད་བསྒོམས་པས་མངོན་སུམ་དུ་འགྱུར་བ་དང་། དེ་ལྟ་ན་དེ་འདྲ་བ་དེ་ཆོས་ཀྱི་བདག་མེད་བསྒོམས་པས་མངོན་སུམ་དུ་འགྱུར་བ་དང་། དེ་ལྟར་མཐོང་ཟིན་གོམས་པར་བྱེད་པ་ཞེས་ཀྱང་འདོད་དགོས་སོ། འོ་འདི་ད་ཡོད་རེད་བ། འདི་ཡོད་རེད་བ། དེ་ལྟར་ན་ལམ་དེ་ཆོས་ཀྱི་བདག་འཛིན་ཀུན་བརྟགས་མཐོང་ལམ་ནས་སྤོང་བ་དང་། བདག་འཛིན་དེ་ལྷན་སྐྱེས། དེ་སྒོམ་ལམ་ནས་ཀྱང་སྤོང་བར་འདོད་དགོས་པས། དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་དབུ་མ་པའི་ལུགས་ལ་ཡང་ཆོས་ཀྱི་བདག་འཛིན། ཆོས་ཀྱི་བདག་འཛིན་ལ་ཉོན་མོངས་ཅན་ཡིན་མིན་གཉིས་འདོད་དམ་སྙམ་ན། ད་དེ་ཕར་ཕྱིན་ཐུགས་ནང་ལས་དོགས་པ་འདི་སླེབས་ཆོག་གི་ཡོད་རེད། འོ་ད་ག་རེད། དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་དབུ་མ་པ། དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་དབུ་མ་པ་སུ་རེད། རང་རྒྱུད་པ། ད་འཛིན་པའི་ཟེར་དེ་ཏོག་ཙམ་ད། ཁོ་དེ་འཛིན་མཁན་ཅིག་ཏུ་དབུ་མ་ཐལ་འགྱུར་བ་ཡོད་ཆོག་གི་རེད་བ། དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པ་ནང་བཞིན་ཁོ་ཐ་སྙད་དུ་ཡོད་པ་ཁས་ལེན་བསྡད་མཁན། ཐ་སྙད་དུ་ཡོད་པ་ཁས་ལེན་བསྡད་མཁན། ད་ཚུར་རྡོག་རྡོག་བྱས་ན་དངོས་པོའི་གནས་ཚུལ་ལ་ཡོད་པ་ཁས་ལེན་བསྡད་མཁན་རེད་བ། ད་དེ་རྙོག་དྲ་གཅིག་ག་རེ་ཡོད་ལབ་ན། ཆོས་བརྒྱུད་གཞན་པ་རྣམ་པ་ཚོ་གིས་ཐ་སྙད་དུ་ཡོད་ན་ཡོད་གོ་མི་ཆོག་གསུང་གི་འདུག་བ། དེ་རྙོག་དྲ་རེད་བ། ད་ཐ་སྙད་ཚད་གྲུབ་ཁས་ལེན་མཁན་དགེ་ལྡན་པའི་ཕྱོགས་ནས་བསམ་དགོངས་པ་བཞེས་པ་ཡིན་ན། ཐ་སྙད་དུ་ཡོད་ན་ཡོད་གོ་ཆོད་རེད། རེད་བ། ཐ་སྙད་དུ་ཡོད་ན་ཡོད་གོ་ཆོད་རེད། ཐ་སྙད་དུ་མེད་ན་མེད་པ་རེད། ད་གཏན་ནས་མེད་པ་རེད་ད། དེ་བྱེད་དུས། ག་ཡིན་དགོས་བྱེད་དེ། ཆོས་བརྒྱུད་གཞན་པ་རྣམ་པ་ཚོ་གིས་ཁོ་ཡོད་པ་ཟེར་དུས་ཙམ་པ་ནས། ཁོ་རང་ངོས་ནས་ཡོད་པ་འདྲ་ཅིག་ཕར་གོ་འགྲོ་གི་འདུག་གཞི་རྩ་འདྲ་བོ་གཞི་རྩ་ཅིག་ཡོད་པ་འདྲ་ཅིག་གོ་འགྲོ་གི་འདུག་ཡོད་འདི་ཡོད་པ་རེད་ཟེར་དུས་ཙམ་པ་ནས། ཡོད་པ་རེད་ཟེར་དུས་ཙམ་པ་ནས་གཞི་རྩ་འདྲ་བོ་གཞི་རྩ་འདྲ་བོ་ཅིག་མི་གི་ཡོད་རྒྱུ་འདྲ་བོ་ཅིག་ལ་གོ་འགྲོ་གི་འདུག་སྟེ། རོ། ད་གཞི་རྩ་མེད་པ་དེ་ཕྱོགས་ཚང་མ་ཁས་ལེན་དགོས་རེད་ད། ཁ་སང་ང་ཚོ་ག་རེ་ཟ། འདི་ལྟ་ཁྲིད་དྲན་པ་བཞི་ལྡན་ནང་ཡོང་གི་འདུག་ཨ། ག་རེ་ཟ། སྣང་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། སྣང་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་། ཡིན་པ། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། དེ་ནས། བདེན་ནོ་མ་སྙམ་སྟོང་ཉིད་ཀྱི་ངོ་བོ་ལྟོས་ཟེར་བ། འོ་དེ། གཞི་རྩ་མེད་པ་ཉིད་ཁོ། འདི་རང་ལུགས་ཀྱི་ཁས་ལེན་དགོས་ཀྱི་རེད་དེ། ད་ད་ལྟ་ཡོད་ན་ཁོ་མི་གི་ཡོད་རྒྱུ་དེ་ལ་གཞི་རྩ་ཅིག་དགོས་མ་རེད་ད། ཁོ་ཐ་སྙད་དུ་ཡོད་པ་དེ་གི་ཡོད་གོ་ཆོག་གི་རེད་ཟེར་ད། ཡོད་གོ་ཆོག་སྟངས་ག་རེ། ཐ་སྙད་དུ་ཡོད་པ་ལ་ཚད་མས་གྲུབ་དགོས་རེད་ཟེར། ད་ཆོས་བརྒྱུད་གཞན་པ་ཚོ་གིས་ཐ་སྙད་དུ་ཡོད་པ་དེ་ལ་ཚད་མས་གྲུབ་དགོས་ཀྱི་མ་རེད་ཟེར། ང་ཚོའི་རྒྱུད་ལ་ཚད་མ་ཡོད་མ་རེད་ཟེར་ལབ་དགོས་རེད་ད། མིག་དང་རྣ་བ་རྣམས་ཡང་ཚད་མ་ཡིན་ཟེར་མདོ་མང་པོ་ཡོད། རེད་བ། ད་ང་ཚོ་དེ་ཁོ་ན་ཉིད་ལ་དཔྱོད་པའི་སྐབས་སུ་འཇིག་རྟེན་གྱི་ཤེས་པ་དེ་ཚོ་ཚད་མ་མ་ཡིན་ཞེས་པའི་དོན་རེད་མ་གཏོགས་ཅིག་གིས། འཇིག་རྟེན་རང་ག་ཡོད་རྒྱུ་ལ་ཚད་མ་རྩ་ནས་མེད་ཟེར་གྱི་ཡོད་མ་རེད་ཟེར་ད་དེ། རེད་བ། གལ་ཏེ་འཇིག་རྟེན་ཚད་མ་ཡིན་ན་ནི། ད་ང་ལྟར་འགྲོ་ཚར་མ་རེད་པས། འགྲོ་ཚར་རོ། གལ་ཏེ་འཇིག་རྟེན་ཚད་མ་ཡིན་ན་ནི། སྐྱེ་དགུའི་འཕགས་པའི་ལམ་གྱིས་ཅི་ཞིག་བྱ། བླུན་པོ་ཚད་མ་རིག་པའང་མ་ཡིན་ཕྱིར། མ་ཡིན་ཉིད་ཨེ་ནི་ག་རེ། འོ་དེ། ད་དེ་ཚོ་ཚང་མ་ཁོ་ཚོ་གི། འཇིག་རྟེན་རང་ག་ཡོད་རྒྱུ་ལ་ཚད་མ་མེད་པའི་ཁུངས་དྲངས་མང་པོ་ཞིག་དྲངས་ཡ་ཡོད་རེད་ད། དེ་ཚོ་ཚང་མ་ཚད་མ་མེད་པའི་ཁུངས་དྲངས་གོ། ད་དེ་ང་ཚོ་གི་ད་ཚད་མ་ཡིན་མིན་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཚད་མ་ཡིན་མིན་དེ། ཐ་སྙད་ཚད་མ་ཡིན་མིན་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ད་སྐོར་ར་གཅིག་རྒྱབ་དུས་ཙམ་པ་ནས། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་ཟེར་དེ་འདྲ་ཅིག་ག་ལས། ཁོ་ཐ་སྙད་དུ་ཡོད་པ་ལ་ཐ་སྙད་ཁྱད་པར་གསུམ་ལྡན་བྱས་ནས་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་ཟེར་དེ་ལས་ཟིན་ས་འདྲ་པོ་གཅིག་དེ་རེད་བ། ད་དེ་ཁོ་བསྒྲུབ་བྱ་འདྲ་པོ་ཆགས་འགྲོ་བྱེད་གི་དེ་རེད་བ། ཕར་ཕྱོགས་དེ་ཐ་སྙད་པའི་ཚད་མ་ཡིན་པ་ཨ་ལས་ཐག་མ་ཆོད་ན་རེད་བ། ཕར་ཕྱོགས་དེ་ཐ་སྙད་པའི་ཚད་མ་ཡིན་མིན་ཐག་གཅོད་བྱེད་ས་དེ་ཡང་སྐོར་ར་ག་བ་རྒྱག་དགོས་རེད་དེ། ཚུར་ཕྱོགས་དེ་ཐ་སྙད་པའི་ཚད་མ་རེད། ག་རེ་ཟེར་ན་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་ཡོད་མ་རེད་ཟེར་རོ། ཕ་གིས་གནོད་གི་མ་རེད་ཟེར། ད་དཔེར་ན་ཁོ་ང་འདྲ་བོ་ཅིག་བདེན་པ་བདེན་རྐྱང་ཡིན། གང་ཡིན་ཟེར་ན་ངས་ཁོང་ཐུག་ས་བསྟན་འཛིན་ཉི་མ་ལ་ཁྲིད་ས་ག་བྱས་ན། བསྟན་འཛིན་ཉི་མ་དེ་ཁོ་དངོས་གནས་དྲང་གནས་ཁོས་བཤད་ན་བདེན་པ་ཡིན་དགོས་ཡ་དང་། ཁོས་བཤད་ན་ཡང་དག་པ་ཡིན་དགོས་ཡ་དང་། ཁོ་ཚད་ཐུབ་ཡིན་པ་དེ་ཁོང་གིས་ག་རེ་བྱེད་ཀྱི། མནའ་སྐྱེལ་ན་ནི་མ་བྱུང་། ཨ་ནི། བསྟན་འཛིན་གྲགས་པ་ལ་དྲིས་ཡ་རེད་བ་ཡིན་ན། ཁྱོད་འཛིན་གྲྭ་གཅིག་པར་བསྟན་འཛིན་གྲགས་པ་ལ་དྲིས་ཧ་གོ། ད་དེ་ད་རྙོག་དྲ་ཞེ་པོ་ཆགས་ཚར་ད། རེད་བ། རྙོག་དྲ་ཞེ་པོ་ཆགས་ཚར། ད་ང་ཚོ་འདི་མ་དེ་བྱས་རེད་ད་ག་རེ་ཟ། བློ་གཟུ་བོར་གནས་ནས་དཔྱད་པ་བྱས་རེད་ད། རེད་བ། འདི་དཀའ་ངལ་རེད་ཤག་ད་འདི་དཀའ་ངལ་མེད་པ་ཅིག་རྩ་ནས་རེད་མི་འདུག་ད། འོ་དེ། ཁ་སང་ང་ཚོ། ཁ་སང་འདི་ལ་ཡོད་རེད། ཁོ་ཚོ་འདི་ཁྱོད་ཚོ་ཀླུ་སྒྲུབ་དགོངས་རྒྱན་ནང་གི་ཐ་སྙད་ཚད་གྲུབ་རྗེས་ལ་བློ་མ་བདེ། ཐ་སྙད་ཚད་གྲུབ་རྗེས་ལ་བློ་མ་བདེ་ཟེར་མང་པོ་བརྗོད་ཨ། ཀླུ་སྒྲུབ་དགོངས་རྒྱན། ཀློག་མྱོང་བས། ཕལ་ཆེར་དེ་བ་དགོངས་པ་འདི་ཚོ་ལ་ཡོད་འགྲོ། དགེ་འདུན་ཆོས་འཕེལ་གྱི་དེ། ད་དེ་ཁྱད་པར་ཡོད་མ་རེད་དེ། ཨེ་འདྲ་སུ་ཡོད་ཁོང་ཚོ་གི། ཡོད་མེད་བློ་ཡིས་བཞག་པའི་ཤེས་བྱ་དང་། བདེན་རྫུན་ཡུལ་ལ་ལྟོས་པའི་ཚད་མ་གཉིས། གཅིག་གིས་རྫུན་ཕུག་གཅིག་གིས་བརྟོལ། གཅིག་གིས་རྫུན་ཁུངས། གཅིག་གིས་རྫུན་ཁུངས་གཅིག་ལ་གཏད་མཐོང་ནས། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཟེར། ར། ད་ཐ་སྙད་ད་ལྟ་དགེ་འདུན་ཆོས་འཕེལ་དེ་ཚོ་ཐ་སྙད་ཚད་གྲུབ་ཁས་ལེན་གི་མ་རེད་ཟེར་ནས་སྐད་ཆ་ཡོད་མ་རེད་རོ། ང་ཚོ་ཅིག་ཁོ་རང་གིས་ཐ་སྙད་ཚད་གྲུབ་འཇོག་པ་དེ་ལ་བློ་ལ་ཆ་བདེ་པོ་བྱུང་མ་སོང་ཟེར་རོ། དཔྱད་པ་བྱེད་འདོད་ཟེར་གོ་རེད། དཔྱད་པ་བྱེད་ཆོག་གི་རེད་རོ། འོ་ད་ཐ་སྙད་ཚད་གྲུབ་མི་འདུག་ཟེར་ནས། ཐ་སྙད་ཚད་གྲུབ་བཞག་རྒྱུ་མི་འདུག་ཟེར་ནས་ཐག་གཅོད་དེ་འདྲ་ཡོད་མ་རེད་དེ། འདི་ཡོད་མ་རེད། ད་ང་ཚོ་ཚད་མ་ཡིན་མིན་དེ་ཕྱོགས་གཅིག་ནས། ཚད་མ་ཡིན་མིན་དེ། ཚད་མ་ཡིན་མིན་དེ་ཕྱོགས་ཁོ། བདེན་རྫུན་ཡུལ་ལ་ལྟོས་པའི་ཚད་མ་གཉིས། བདེན་པ་དང་རྫུན་མ་ཟེར་ཡ་དེ། ཁོ་ཡུལ་ཕར་བཏང་ན་མ་གཏོགས་ཅིག་གི་ཡུལ་ཅན་གྱི་ཅིག་རོ། ཡུལ་ཅན་གྱི་ཕྱོགས་ནས་ཅིག་ཁོ་ཐག་གཅོད་ཀྱི་མེད་དེང་སོར་ཞིག་དངོས་པོ་ཁོ་རང་ལ་ཞེན་རྒྱུ་ཕར་བྱས་ནས་རོ། ཚ་པོ་རེད་འདུག་བས། གྲང་མོ་རེད་འདུག་བས། ཡུལ་བལྟ་དགོས་འདུག་ཡ། མེ་འདྲ་བྱས་ན་འདི་ཚ་པོ་རེད་ཟེར་ན་འདི་འདྲ་ད་ཨོ་འདི་ཚ་པོ་རེད། འདི་མ་བཏུབ་མ་ཚ་པོ་རེད་འདུག་ད་ཟེར། ཚ་པོ་རེད་འདུག་ད་ཟེར་རོ། ཨ་ནི་དུག་དང་སྨན་ཟེར་ཡ་དེ་ཁོ་ཅིག་དེ་འདྲ་ཅིག་ཡོད་དེ་ཁོ་ཟ་ནས། ཨོ་ད་དེ་དུག་རེད་ཤག་ཟེར། ད་མི་དེ་ཚོས་ཁོ་དུག་ཧ་གོ་ཡ་དེ་ཁོ་དེ་ཟ་ནས་སྲོག་ཆགས་འདི་འདྲ་ཤི་ཡ་མང་པོ་དེ་འདྲ་ཁོ་དངོས་སུ་མཐོང་དུས་བྱུང་ནས། ཨ་ནི་དེ་ལ་དུག་ཟེར་ནས་ཁོ་མིང་སྤྲད་ནས་རྟགས་རྒྱག་ཤོར་བ། རྟགས་རྒྱག་ཤོར་བ། ད་དེ་དུག་ཤིང་རེད། དེ་དུག་རེད། འོ་དེ། ཁོ་སྦྲུལ་ཡིན་ན་ཁོ་དུག་ཡོད་རེད། ཁོ་སོ་རྒྱག་གི་རེད་ཟེར་ཞེ་དྲག་ཆོག་གི་འདུག་འོ་དེ། རེད་བ། ཨ་ལེ་པ་པི་འོ་དེ་ཚོས་ཧ་གོ་གི་འདུག་སྦྲུལ་མཐོང་སོང་ན་ཞེ་དྲག་ཆོག་ནས་བྲོས་འགྲོ་གི་འདུག་ཁོ་སོ་རྒྱག་ནས་ཁོ་ཚོ་སྤྲེའུ་མང་པོ་བསད་ཡོད་ར་སྦྲུལ་གྱིས། ཧ་གོ་གི་རེད་ད་དེ། དེ་ཁོ་ཡུལ་ལྟ་དགོས་འདུག་མ་གཏོགས་ཅིག་གི་ཡུལ་ཅན་གྱིས་ག་འདྲ་སེ་བྱེད་དགོས་རེད། རེད་བ། ཡུལ་ཅན་ག་འདྲ་བྱེད་དགོས་རེད་ཟེར་ད། ད་ཡོད་པ་དང་མེད་པ་ཟེར་ཡ་དེ་བློ་ཡིས་ཕར་བཞག་ཡ་རེད་འདུག་ཟེར། ཡོད་མེད་ཟེར་ཡ་དེ་བློ་ཡིས་ཕར་བཞག་ཡ་རེད་འདུག་ཟེར་བ། འདི་ཡོད་པ་རེད། རི་བོང་མགོ་ལ་རྭ་ག་རེ་བྱས་ནས་རི་བོང་རྭ་མེད་པ་རེད་ཟེར་ཡ་དེ་བློ་ཡིས་བཞག་རྒྱུ་རེད་བ། རེད་བ། གཡག་མགོ་ལ་རྭ་ཡོད་རེད་ཟེར་དེ་བློ་ཡིས་བཞག་རྒྱུ་རེད་བ། ཡོད་མེད་བློ་ཡིས་བཞག་པའི་ཤེས་བྱ། རི་བོང་རྭ་ཆོས་ཅན། ཤེས་བྱ་མ་ཡིན་ཏེ། བློས་དེ་བྱ་རུང་བ་མ་ཡིན་པའི་ཕྱིར། རེད་བ། གཡག་རྭ་ཆོས་ཅན། ཤེས་བྱ་ཡིན་ཏེ། ལ། བློས་དེ་བྱ་རུང་བ་ཡིན་པའི་ཕྱིར། ཁོ་བློ་གང་ལ་ཡང་འགྲོ་སོང་བ། ཡོད་མེད་བློ་ཡིས་བཞག་པའི་ཤེས་བྱ་རེད་དོ། དེ་ནས། བདེན་རྫུན་ཡུལ། བདེན་རྫུན་ག་རེ་ཟ། བདེན་རྫུན་ཡུལ་ལ་ལྟོས་པའི་ཚད་མ། བདེན་པ་དང་རྫུན་པ་ཟེར་དེ་ཡུལ་ལྟ་དགོས་འདུག་ད་དེ་འདྲའི་བྱེད་དུས་ཁོ་གཅིག་གི་རྫུན་ཕུག་གཅིག་བརྟོལ་དེ་འདྲ་བོ་འདུག་ཟེར་རོ། ཡུལ་གྱི་རྫུན་ཕུག་དེ་ཡུལ་ཅན་གྱིས་བརྟོལ། ཡུལ་ཅན་གྱི་རྫུན་ཕུག་དེ་ཡུལ་གྱིས་བརྟོལ་དེ་འདྲ་བོ་ཞིག་འདུག་ཟེར། རོ། གཅིག་རེད་བ། གཉིས་ནས་ཡུལ་ཅན་དེ་ཡུལ་ཅན་ག་རེ་ཨ་ལེ་ངེས་ལེ། རང་རིག་ནི་ཁས་ལེན་གྱི་མ་རེད། ཡུལ་ཅན་ཁོ་རང་ཚད་མ་ཡིན་མ་ཡིན་དེ་ཨ་ལེ་ག་འདྲ་སེ་བལྟ་གི་ཡིན་པ་ཟེར་ད། ད་གིན་ང་ཚོས་ལབ་ཡ་དེ་རེད། ང་དེ་བདེན་པ་བདེན་རྐྱང་ཡིན་ད་ཟེར། དཔང་པོ་ཁྲིད་ཡ་ཡོད་རེད་བ། འདི་ཁོ་ཅིག་སུ་ཡོད་ཟེར་ན། བསྟན་འཛིན་ཉི་མ་ཡིན་དཔང་པོ། ད་བསྟན་འཛིན་ཉི་མ་དཔང་པོ་ག་རེ་བྱས་ནས་ཆགས་ཀྱི་རེད་ཟེར་བ། རེད་བ། དེ་ག་རེ་སོང་བ། དེ་ག་རེ་སོང་བ་རེད་བ། ད་དེ་ག་འདྲ་ཡིན་ན་དྲན་གྱི་རེད་བ། ད་ཁོ་རང་གཉིས་སྐད་ཆ་ར་བྱས་ཤ་མེད་འགྲོ་མི་སྲིད་རོ། དེ་ག་འདྲ་ཡིན་ན་ག་འདྲ་ཡིན་ན་ཟེར་རྙོག་དྲ་སྐད་ཆ་ལྷག་བསྡད་ཀྱི་རེད་བ་ཡ། གཙང་མ་ཁོ་རང་ཆགས་མ་སོང་བ། འདི་སྐོར་ར་རྒྱབ་བསྡད་དགོས་ད། ད་དེ་ནས་ག་པར་འགྲོ་སོང་། དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་དབུ་མ་པའི་ལུགས་ལ་ཡང་ཆོས་ཀྱི་བདག་འཛིན་ལ་ཉོན་མོངས་ཅན་ཡིན་མིན་གཉིས་འདོད་དམ་སྙམ་ན། འདི་ལ་གསལ་བར་བཤད་པ་མི་སྣང་ཡང་རང་རྒྱུད་པ་དེ་དག་གིས་ཉན་རང་ལམ་དེ་ལྟར་བསྒོམ་པ་ལ། ཆོས་ཀྱི་བདག་འཛིན་མངོན་གྱུར་རེ་ཞིག་སྤངས་པ་འོང་ཡང་། ད་དེ་མ་ལ་རང་ལ་རེད། ཁོ་བཤེས་སྤྲིང་ནང་བཞག་ཚར་བ། ཚོགས་མཐའ་ཡས་པ་བསགས་པའི་གྲོགས་མེད་པར་ཆོས་ཀྱི་བདག་འཛིན། ཆོས་ཀྱི་བདག་འཛིན་མེད་པར་ཆོས་ཀྱི་བདག་འཛིན་གཉིས་པོ་གང་གིས་ཡང་ས་བོན་སྤངས་པ་མི་འོང་ཞེས་བྱེད་དགོས་པས། ཆོས་ཀྱི་བདག་འཛིན་གཉིས་ག་རེ། ཨ་ལས་ཀུན་བརྟགས་ལྷན་སྐྱེས་གཉིས་དེ། རེད་བ། ཆོས་ཀྱི་བདག་འཛིན་ཀུན་བརྟགས་དང་ལྷན་སྐྱེས་གཉིས། ད་ལྟ་གཉིས་པོ་ཟེར་དེ། མཐོང་སྤང་གི་སྤང་བྱར་གྱུར་པའི་ཆོས་ཀྱི་བདག་འཛིན་ཀུན་བརྟགས་དང་། སྒོམ་སྤང་སྒོམ་ལམ་གྱི་སྤང་བྱར་གྱུར་པའི་ཆོས་ཀྱི་བདག་འཛིན། ག་རེ་ཟ། མཐོང་ལམ་གྱི་སྤང་བྱར་གྱུར་པའི་ངོ་སྐལ་གྱི་སྤང་བྱ་ཆོས་ཀྱི་བདག་འཛིན་ཀུན་བརྟགས་དང་། སྒོམ་ལམ་གྱི་ངོ་སྐལ་སྤང་བྱར་གྱུར་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་གཉིས་པོ་དེ། ཀུན་ལྷན་གཉིས་གང་གིས་ཡང་། ས་བོན་སྤོང་བ་མི་འོང་ཞེས་བཞེད་དགོས་པས། ཤེས་སྒྲིབ་མངོན་གྱུར་བ་རེ་ཞིག་སྤངས་པ་ཉན་རང་ལ་སྲིད་ཀྱང་ས་བོན་སྤངས་པ་མི་སྲིད་པ་སྨྲ་དགོས་དགོས་ཡོད་པ་བྱས་ཡ་བཤད་མི་དགོས་པ་བྱས། སློབ་དཔོན་འདིའི་བཞེད་པ་ག་རེ་ཡིན་པ་ད། ང་ཚོ་གང་དེ་ཕར་ཕྱིན་དང་གཅིག་པ་རེད་ད། སློབ་དཔོན་འདིའི་བཞེད་པ་ནི་ཆོས་ཀྱི་བདག་འཛིན་ཉོན་མོངས་ཡིན་པས་ཞེས་ད། ད་ག་རེད། སློབ་དཔོན་འདིའི་བཞེད་པ་ནི་ཆོས་ཀྱི་བདག་འཛིན་ཉོན་མོངས་ཡིན་པས་དེའི་ས་བོན་སྤངས་པ་ལ་ཚོགས་མཐའ་ཡས་པ་གསོག་པའི་གྲོགས་མི་དགོས་ལ། ད་ཆོས་ཀྱི་བདག་འཛིན་ཉོན་མོངས་ཡིན་ཡ་དེ་ང་ཚོ་རྟགས་ལ་ཡི་གེ་ཐོག་མ་མེད་པའི་ཉོན་མོངས་ངོས་བཟུང་དུས་ཙམ་པ་ནས། བཞི་བརྒྱ་པའི་འགྲེལ་པ་ཚུར་ཁུངས་དྲངས་ནས་ཨ་ནི། ཁྱད་པར་སྒྲོ་འདོགས་པ་དང་། ཨ་ནི། ལྷག་པར་སྒྲོ་འདོགས་པ་ཁྱད་པར་སྒྲོ་འདོགས་པའི་སྒོ་ནས་མར་ཆགས་སྡང་སྐྱེ་ལུགས་བཤད་སོང་བ་རེད་བ། ད་དེ་ལས་སྐོར་ར་རྒྱག་ཡིན་ས་རེད་ཁོ། དེ་ལས་སྐོར་ར་རྒྱག་ནས་ད་ཆོས་ཀྱི་བདག་འཛིན་ཉོན་མོངས་འགྲོ་ཡ་རེད། ད་ཆགས་སྡང་སྐྱེ་ཡས་ཀྱི་ང་ཚོ་ཁོ་རང་ཚུལ་མིན་ཡིད་བྱེད་རྣམ་རྟོག་དེ། ཚུལ་མིན་ཡིད་བྱེད་རྣམ་རྟོག་དེ་ཡག་པོ་ཅིག་བཀག་ཤེས་ན་དེ་ནི་ཁོ་ཕ་གིའི་རྒྱུག་ཆུ་འདྲ་ཅིག་ཡོང་གི་ཡོད་ན་ཁོ་གང་དུ་ཡོང་ས་གི་ཆུ་མགོ་འབྱོར་ར་ཆུ་མགོ། ཆུ་མགོ། ཆུ་མགོ་དེ་ནི་བཀག་ཤེས་ན་ཡིན་ནི་ཡག་པོ་ཅིག་བཀག་ཐུབ་ན་དེ་ནི་ཆུ་ཡོང་གི་མ་རེད་བ། ཁོ་ཆུ་ལོག་རྒྱག་ཆུ་ལོག་རྒྱག་དཀའ་ངལ་དེ་ཡོད་མ་རེད་བ། ཡིན་ནི་ཡག་པོ་བཀག་ཤེས་ན་དེ་མེད་ན་ཆུ་ལོག་རྫོགས་ཡ་མེད་རྒྱབ་བསྡད་ཀྱི་རེད་བ། རེད་བ། ད་ང་ཚོའི་ཤེས་རྒྱུད་ལ་ཉོན་མོངས་ཀྱི་ཆུ་ལོག་འདྲ་པོ་རྟག་པར་རྒྱབ་བསྡད་ཀྱི་འདུག་ག་རེ་ཟ་ང་ཚོ། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། རེད་བ། ལམ་གཙོ་ལས། ཤུགས་དྲག་ཆུ་བོ་བཞི་དེ། ཕྱིའི་ཆུ་བོ་བཞི་བརྒལ་ན་ང་ཚོ་སྐྱེ་རྒ་ན་འཆིའི་སྡུག་བསྔལ་བཞི་དེ་ཡིན་པ། ནང་གི་ཆུ་བོ་བཞི་དེ་ག་རེ། ལ། ནང་གི་ཆུ་བོ་བཞི་ཡོད་རེད། ལྟ་བའི་ཆུ་བོ། མ་རིག་པའི་ཆུ་བོ། སྲིད་པའི་ཆུ་བོ། འདོད་པའི་ཆུ་བོ་ཟེར། རེད་བ། ད་སྲིད་པའི་ཆུ་བོ་ཟེར་དེ་ཁམས་གོང་མ་གཉིས་སས་བསྡུས་ཀྱི་འདོད་ཆགས་ལ་སྲིད་པའི་ཆུ་བོ་ཟེར་ཐ་སྙད་བྱས་པ་རེད། རེད་བ། འདོད་པའི་ཆུ་བོ་ཟེར་དེ་འདོད་པའི་འདོད་ཆགས་རེད། རེད་བ། འདོད་པའི་འདོད་ཆགས་བྱས། དེ་ག་ལ་ད་ལྟ་བའི་ཆུ་བོ་དང་མ་རིག་པའི་ཆུ་བོ་གཉིས། ནང་གི་ཆུ་བོ་ཆེན་པོ་འདི་བཞི་རེད་ཤག་རེད་བ། འོ་ད་དེ་ཤུགས་དྲག་ཆུ་བོ་ཆེན་པོ་བཞི་གི་ཆུ་ལོག་བརྒྱབ་ནས་ང་ཚོ་མར་ཁྱེར་འགྲོ་ཡ་དེ། མར་ཁྱེར་འགྲོ་ཡ་དེ་ཆུ་མགོ་འདྲ་པོ་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་ཏུ་ཆགས་བསྡད་ཀྱི་འདུག་ཆུ་མགོ་དེ་ཡི་གེ་ག་ས་ཡར་བེད་དུ་དེད་འགྲོ་ན་ཁོ་ལྷག་པར་སྒྲོ་འདོགས་ཡ་དེ་བྱས། རིམ་པ་གཉིས་པ་དེ་ག་རེ་ཆགས་སོང་། ཁྱད་པར་སྒྲོ་འདོགས་ཡ་དེ། ཁྱད་པར་སྒྲོ་འདོགས་ཡ་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་ཡིན་པ། འོ་དེ། ད་དེ་ཆགས་སྡང་བཀག་སྟངས་ཟབ་ཤོས་དེ་ཡིན་ས་རེད་བ། ཟབ་ཤོས་དེ། ད་སྤྱིར་བཏང་ང་ཚོ་སྐྱེ་བ་རྣམ་བྱང་ཐོག་ནས་གཉེན་པོ་འདྲ་མི་འདྲ་སྒོ་ནས་བཀག་ཡ་ཡོད། དེ་ནང་བཞིན་ཞི་རགས་རྣམ་བྱང་སྒོ་ནས་ཅིག་རེ་ཞིག་གཉེན་པོ་མངོན་གྱུར་བ་བཀག་ཡ་དེ་འདྲ་ཡོད་འདུག་འོ་ད་དེ་འགྲོ་གི་ཆེ་གི་ད་ང་ཚོ་འདི་ག་རེ་ཟ། སློབ་དཔོན་འདིའི་བཞེད་པ་ནི་ཆོས་ཀྱི་བདག་འཛིན་ཉོན་མོངས་ཡིན་པས་ཟེར་ཡ་དེ་ཉོན་མོངས་སྒྲུབ་སྟངས་དེ་འདྲ་ཞིག་འགྲོ་དགོས་རེད་ཟེར། དེའི་ས་བོན་སྤངས་པ་ལ་ཚོགས་མཐའ་ཡས་པ་གསོག་པའི་གྲོགས་མི་དགོས་ལ། གཉིས་སྣང་འཁྲུལ་པའི་བག་ཆགས་ཀྱིས་ཤེས་སྒྲིབ་སྦྱོང་བ་ལ་ནི་གྲོགས་དེ་ལྟ་བུ་མེད་པར་སྦྱོང་མི་ནུས་པར་བཞེད་དོ། སྔར་བཤད་པ་དེ་དག་གི་གོ་བ་ཆགས་ན་ཁྱད་ཤིན་ཏུ་ཆེ་བར་སྣང་བས་བཤད་དོ་གསུངས་ཤག་ད་ང་ཚོ་འདི་ག་རེ་ཟ། ཚོགས་དྲུག་ངོ་ཐ་དད་པའི་ཀུན་གཞི་མི་ཤེས་པ་ཟེར་ཏེ། ད་ཕྱོགས་གཅིག་བལྟས་པ་ཡིན་ན་ང་ཚོ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ཚོའི་ནང་ལ་ཀུན་གཞི་ཐ་སྙད་ཐོན་བསྡད་ཡོད་རེད་བ། ད་མཁས་པ་ཁ་ཤས་ཀྱིས་ཚོགས་དྲུག་ངོ་ཐ་དད་པའི་ཀུན་གཞི་རྣམ་ཤེས་མེད་རེད་བ། ཚོགས་དྲུག་ངོ་ཐ་དད་པའི་ཀུན་གཞི་རྣམ་ཤེས་ཡོད་མ་རེད། མེད་ན་ཡང་ཁོ་རང་དྲུག་པ་ཡིད་ཀྱི་རྣམ་ཤེས་ཀྱི་ནང་གསེས་ཀྱི་རྣམ་ཤེས་གཅིག་ལ་ཁོ་ཀུན་གཞི་རྣམ་ཤེས་ཀྱི་ཐ་སྙད་བྱས་ནས་རེད་བ། ཁོ་ཀུན་གཞི་རྣམ་ཤེས་ཡོད་ཟེར་དེ་འདྲའི་གསུང་མཁན་ཡོང་ཆོག་གི་རེད་ད། ད་ག་རེ་གང་ལྟར་ཀྱང་ད་ཚོགས་དྲུག་ངོ་ཐ་དད་པའི་ཀུན་གཞི་མེད་པ་དེ་ཐག་ཆོད་དགོས་རེད་བ། དེ་རེད། ཡི་གེ་ཁོ་རང་ལས་དེ། ག་རེ་ཟ། ཀུན་གཞི་རྣམ་ཤེས་མེད་པ་ཟེར་ནས་གསུངས་ཡོད་མ་རེད་ཟེར་བ། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་མེད་པ་དེ་སྦྱར་དགོས་རེད་བ། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་འགོག་ལུགས་ཐུན་མོང་མ་ཡིན་པ་ཅིག་ཡོད་ཟེར་ད་དེ། ད་10་ལ་ཕར་འགྲོ་དགོས་རེད་ད་འོ། ད་ཐུན་མོང་མ་ཡིན་པའི་ཁྱད་ཆོས་བརྒྱད་ནང་ནས་ཀུན་གཞི། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་འགོག་ལུགས་ཐུན་མོང་མ་ཡིན་པ་འདི་ནང་ཕར་འགྲོ་གི་ཡོད་རེད། གཉིས་པ་ནི། རྩ་བའི་ཚུལ་དོན་བཤད་པ་དེ་རེད་བ། དངོས་པོ་རང་བཞིན་གྱིས་གྲུབ་པ་མེད་པར་འདོད་པའི་ཕྱོགས་ལ་ཀུན་གཞི་སོགས་ཁས་མ་བླངས་ཀྱང་ལས་འབྲས་ཀྱི་འབྲེལ་བ་འཐེན་ཚུལ་ཇི་ལྟར་ཡིན་ཞེ་ན། ད་ཚོགས་འཁོར་ནང་ལས་ད། དྲུག་པ་ཡིད་རྣམ་ཤེས་ཀྱི་རྒྱུན་དང་། དེ་ནས་ཐོབ་པ་དང་། ཆུད་མི་ཟ་བ་ལ་སོགས་པ་དེ་ཚོ་ཡོད་ད། ལས་འབྲས་ཀྱི་ཨ་ནི། ག་རེ་ཟ། འབྲེལ་བ་མར་མཐུད་ཡ་ལས་ད། ལས་འབྲས་ཀྱི་ཨ་ནི་རྟེན་གཞི། རྟེན་གཞི་དེ་འདྲ་མང་པོ་བཞག་ཡོང་འདུག་ད་དེ་གི་རྩ་ཚིག་ཤོ་ལོ་ཀ་གཅིག་ཞིག་འདུག་གང་ཞིག་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་ནུས་ཕྱིར། ལ་ལར་ལས་འགགས་ཡུན་རིང་ལོན་ལས་ཀྱང་། འབྲས་བུ་ཡང་དག་འབྱུང་བར་རིག་པར་གྱིས། ད་ལ་ལར་ལས་འགགས་ཡུན་རིང་ལོན་ཟེར་དེ་ང་ཚོ་ཨེ་འདྲ་ཟེར་ཡིན་པ། རྟེན་འབྲེལ་ཡན་ལག་12་དེ་སློབ་དཔོན་ཐོགས་མེད་ཀྱིས་ཁོ་རང་རྒྱུ་འབྲས་ཚན་པ་གཉིས་མ་འདི་གསུངས་རེད་བ་ད། ག་རེ་ཟ་དེ། འཕེན་བྱེད་ཀྱི་ཡན་ལག་གསུམ་རེད་བ། ཨ་ནི་འཕངས་པའི་ཡན་ལག་བཞི། རེད་བ། འཕངས་པའི་ཡན་ལག་བཞི། དེ་ནས་འགྲུབ་བྱེད་ཀྱི་ཡན་ལག་གསུམ། གྲུབ་པའི་ཡན་ལག་གཉིས། འདུག་སེ་ཡིན་པ། ད་ག་རེ་རེད་ཟེར་དུས་ཙམ་པ་ནི། ཡི་གེ་འཕེན་བྱེད་ཀྱི་ཡན་ལག་གསུམ་དེ། ཐོག་མ་མ་རིག་པ་ཀུན་ནས་བསླངས་ནས་གཉིས་པ་འདུ་བྱེད་ཀྱི་ལས་ཅིག་བསགས། ལས་དེ་གི་བག་ཆགས་རྣམ་ཤེས་སྒང་ལ་བཞག་ཡོད་རེད་བ། རྣམ་ཤེས་སྒང་ལ་བཞག་དུས་ད་དེ་དུས་ནས་ཁོ་རང་། འཁོར་བའི་སྐྱེ་བ་ཅིག་ཁོ་ཐག་རིང་པོ་ནས་ད། འཕེན་བཞག་ཡོད་རེད་ད། རེད་བ། ཅ་ལག་དང་མ་སོང་ན་ཡིན་ནི། རྡ་རམ་ས་ལ་ནས་འདི་ནས་མར་ལྷོ་ཕྱོགས་མོན་གྷོར་བཏང་ནང་བཞིན་རེད་བ། ཁོ་བཏང་བཞག་ཡ་འདྲ་བོ་ཅིག་ཡིན་ནི་འདི་འབྱོར་ཡོད་མ་རེད་བ། ད་འདི་འབྱོར་ཡ་ལས་ད། མང་པོ་འགོར་སྲིད་ཀྱི་རེད་བ་ཡ། རེད་བ། མང་པོ་འགོར་སྲིད་ཀྱི་རེད་བ། ད་འདི་འབྱོར་ཡ་ལས་ང་ཚོ། དཔེར་ན། ཀེམ་གསུམ་པ་སྦྲག་ཁང་ནང་ལ་འབྱོར་ནས་རེད་བ། མ་ནི་ཡ་ཁ་པར་བཏང་ནས་ད། ཁྱོད་ཅ་ལག་འདི། མི་གིས་འབྱོར་སོང་ཟེར་བ། ལེན་ག་ཤོག་ཟེར་ལབ་འདུག་རེད་བ། ཁོ་རིམ་པ་གཉིས་པ་རེད་ཅིག་འདུག་བ། འོ་དེ་ཚོའི་འདྲ་པོ་དེ་འགྲུབ་བྱེད་ཡན་ལག་གསུམ་དུ་ཆགས་ཀྱི་ཡོད་རེད་ད། སྲེད་ལེན། སྲིད་པ་གསུམ་དེ། འགྲུབ་བྱེད་ཡན་ལག་གསུམ་དེ་དེ་འདྲ་པོ་ཆགས་འགྲོ་རེད་ཁོ། ཉེ་རྒྱུ་འདྲ་པོ་ཆགས་འགྲོ་གི་འདུག་ཉེ་རྒྱུ་འདྲ་པོ་ཡང་བསྐྱར་འཕེན་སྦྱོར་འདྲ་པོ་རྒྱག་དགོས་ཀྱི་འདུག་འོ་དེ་དེ་རེད་ད། མི་ནི་ཡ་ཅིག་ཡང་བསྐྱར་ཁོ། མི་གིས་ཅིག་འབྱོར་སོང་བ་ད། དེ་ནི་བཏང་སྦྱོར་འདྲ་པོ་རྒྱག་དགོས་ཀྱི་འདུག་ད་དེ་ཐག་རིང་པོ་ནས་ཁོ་ཡོང་བསྡད་ཡ་འདྲ་པོ་དེ། ད་དེ་བྱེད་དུས་དེ་ནི། ཡི་གེ་གཉིས་པ། འཕེན་བྱེད་ཀྱི་ཡན་ལག་དང་། འཕངས་པའི་ཡན་ལག་གི་བར་ལ་ཡ། ཚེ་རབས་གྲངས་ལས་འདས་པ་གི་ཆོག་ཆོག་གོ་ད། ཡིན་ན་ཡང་ད། འགྲུབ་བྱེད་ཀྱི་ཡན་ལག་དང་། གྲུབ་ཡན་ལག་གི་བར་ལ་ཡ། ཚེ་རབས་གཞན་གྱི་ཆོག་ཆོག་གི་མེད་ཡིན་པ། རེད་བ། རེད་བ་ཡ་ད། དེ་རེད་ད། ཁོ་ལ་ལར་ལས་འགགས་ཟེར་ཏེ་མ་རིག་པ་ཀུན་ནས་བསླངས་ནས་གཉིས་པ་འདུ་བྱེད་ཀྱི་ལས་འགགས་ནས། བསྐལ་པ་དཔག་ཏུ་མེད་པ་ཁོ་ཕྱིན་ན་ཡང་དེ་ནི། ཁོ་འདི་གི་འབྲས་བུ་དེ་བསྐལ་པ་དཔག་ཏུ་མེད་པ་རྗེས་ལ་གྲོལ་ཡ་ཡོད་རེད་ད། ད་ཡན་ལག་12་ནང་ལ་གི་དེ་ཏོག་ཙམ་ང་ཚོ་གོ་ཡོད་ན་ད་དེ་ནི་དགོངས་པ་བཞེས་ཡ་རེད། ལས་དང་དེ་ཡི་འབྲས་བུ་བར་དུ་ཡུན་རིང་པོར་ཆོད་པའི་དགེ་མི་དགེའི་ལས་ལས་ཀྱང་། དགེ་མི་དགེའི་ལས་ལས་ཀྱང་བདེ་བ་དང་སྡུག་བསྔལ་སོགས་ཀྱི་འབྲས་བུ་འབྱུང་བ་ནི་རང་གི་འདོད་པ་གོང་འོག་ཐམས་ཅད་འདོད་ལ་བྱས། ད་སྤྱིར་བཏང་བདེ་སྡུག་གི་འབྲས་བུ་འབྱུང་བ་ཙམ་དུ་མ་ཟད་པའི། དེ་ནས་རྟེན་འབྲེལ་ཡན་ལག་12་ནང་ལ་ཕར་སྦྱར་ནས་ཨ་ནི། སྐྱེ་བ་བཟང་ངན་དེ་འདྲ་རེད་བ། སྐྱེ་བ་བཟང་ངན་འདྲ་མི་འདྲ་བླང་ཡ་དེ་ཡོང་གི་རེད་བྱས་ད། རེད་བ། མ་རིག་པ་ཀུན་ནས་ལས་བསགས་ནས་རེད་བ། བསྐལ་པ་མང་པོ་རིང་ལ་ཁོ་ལས་དེ་གི་འབྲས་བུ། ག་རེ་ཟ། འཕངས་འབྲས་མ་གྲུབ་པ་བྱས་བྱས་རེད་བ། ཁོ་ལྷག་བསྡད་དེ་འདྲ་ཡོད་ཟེར་ད། དེ་ནས། ད་དེ་ལ་ལས་དེ་འབྲས་བུ་འབྱིན་པའི་སྔ་ལོགས་བར་དུ་གནས་ན་ནི་རྟག་པར་འགྱུར་ལ། ལས་བསགས་པའི་སྐད་ཅིག་གཉིས་པ་ནས་འབྲས་བུ་འབྱིན་པའི་ང་ཚོ་དེ་དངོས་རྒྱུ་ནུས་པ་ཐོགས་མེད་འདྲ་པོ་འོ་དེ་བར་དུ་ཁོ་གནས་བསྡད་ན་ནི་ལས་དེ་རྟག་པ་ཆགས་འགྲོ་གི་རེད་བ། རྟག་པར་འགྱུར་ལ། ད་དེ་རྩོད་པ་དེ་གྲུབ་མཐའ་སྨྲ་ཚང་མ་གི་ལན་རྒྱག་དགོས་ཡ་གི་རྩོད་པ་སྤྱི་ཚང་པ་ཅིག་རེད། གོ་སོང་། ཚང་མ་གི་ལན་རྒྱག་དགོས་ས་གི་རྩོད་པ་ཅིག་རེད། རྟག་པའི་དོན་བྱེད་པར་མི་ནུས་པས་ལས་ལས་འབྲས་བུ་འབྱུང་བའི་འབྲེལ་བ་མི་འཐད་དོ། ད་ཁོ་འདི་བཀག་ཤེས་ད་རྟག་པ་ཁོ་རྟག་པ་འཇོག་ས་མེད་པ་ཡིན་དུས་མི་རྟག་པ་འཇོག་དགོས་ད་བཤད་མི་དགོས་པ་རེད་བ། ལས་དེ་བྱས་པའི་སྐད་ཅིག་གཉིས་པ་ཞིག་ན་ནི་མཚམས་དེ་ནས་འབྲས་བུ་དངོས་སུ་འབྱིན་པའི་སྔ་ལོགས་ཀྱི་བར་དུ་ལས་དེ་མི་འདུག་བ་ཟེར་ད། ལས་དེ་མེད་ལ། ལས་དེ་མེད་ལ། ལས་ཞིག་པ་ཡང་དངོས་པོར་མེད་པས། ལས་ཞིག་པ་དེ་ཁོ་རང་སྔར་ཡོད་དངོས་པོ་ལོག་ཙམ་གྱི་མེད་དགག་རེད་བ་ཟེར་ད། སྔར་ཡོད་ཀྱི་དངོས་པོ་ལོག་ཙམ་གྱི་མེད་དགག་ཡིན་དུས་དངོས་པོར་མེད་ལ་ཟེར་དུས་ཁོ་དངོས་པོ་དང་དངོས་མེད་གཉིས་ནང་ནས་དངོས་མེད་རེད་བ། དོན་བྱེད་ནུས་སྟོང་དངོས་མེད་རེད་བ་ཟེར་ད། དངོས་པོར་མེད་པས། ལས་ལས་འབྲས་བུ་ཇི་ལྟར་འབྱུང་བར་འགྱུར་ཞེས་བརྩད་པའི་ལན་དུ་ཟེར་རོ། ད་རྩོད་པ་དེ་གྲུབ་མཐའ་སྨྲ་ཚང་མ་གི་ལན། ལས་རྒྱུ་འབྲས་ཁས་ལེན་མཁན་གྱི་གྲུབ་མཐའ་སྨྲ་ཚང་མ་གི་ལན་རྒྱག་དགོས་རེད་བ། ད་འཇིག་རྟེན་བཀོད་པ་པོ་ཁས་ལེན་ན་མི་དཀོན་མཆོག་བཀོད་འགྲོ་གི་རེད། རྩོད་པ་དེ་འབྲེལ་བ་མི་འདུག་རྩོད་པ་དེ་འབྲེལ་བ་མི་འདུག་ལས་བྱས་པའི་སྐད་ཅིག་གཉིས་པའི་ག་རེ་རེད། ལས་བྱས་པའི་སྐད་ཅིག་གཉིས་པར་འགགས་ཟིན་པའི་སྔ་ལོགས་ཀྱི་ལས་འགགས་པ་ལ་མངོན་དུ་ཕྱོགས་པའི་ཚེ། ལས་ཀྱི་ནུས་པ་བཞག་པར་བྱ་བའི་ཕྱིར། ལས་བྱས་པའི་སྐད་ཅིག་གཉིས་པར། སྐད་ཅིག་གཉིས་པར་འགགས་ཟིན་པའི་སྔ་ལོགས་ཀྱི་ལས་ཅིག་ཡོད་རེད་བ། འགགས་ཟིན་པའི་སྔ་ལོགས་དེ་མ་ཐག་གི་ལས་དེ། འགགས་པ་ལ་མངོན་དུ་ཕྱོགས་པའི་ལས་དེ། འགགས་པ་ལ་མངོན་དུ་ཕྱོགས་པའི་ལས་དེ་ལ་སྔ་ལོགས་ཀྱི་ལས་ཟེར་བ་རེད་ད། སྔ་ལོགས་ཀྱི་ལས་འགགས་པ་ལ་མངོན་དུ་ཕྱོགས་པའི་ཚེ། དེ་ནས་ལས་ཀྱི་ནུས་པ་བཞག་པར་བྱ་ཡི་ཕྱིར། ཁ་ཅིག་ཀུན་གཞི་རྣམ་པར་ཤེས་པ་རྟོགས་པར་བྱེད་ལ། རྟོགས་པར་བྱེད་ལ་ཟེར་དུས་ཙམ་པ་ནི། ཁོ་རང་ཚོ་གི་ལས་འབྲས་ཀྱི་རྟེན་གཞི་དེ། ལས་འབྲས་ཀྱི་རྟེན་གཞི་དེ་བཏགས་དོན་བཙལ་ནས། ཨ་ནི་དཔྱད་མཐའ་ལས་ནི་ཀུན་གཞི་རྣམ་པར་ཤེས་པ་དེ་ཁོ་རྙེད་རྒྱུ་བ་དེ་བཞག་པ་རེད་ཁོ་ཚོ་གིས། རེད་བ། བསམ་བློ་བཏང་ནས་ཁོ་ཚོ་གིས་དེ་འདྲ་བྱས་ནས་བཞག་པ་རེད། རྟོགས་པར་བྱེད་ལ། ཀུན་གཞི་རྣམ་ཤེས་བཞག་བཞག་ན་འགྲིག་གི་འདུག་བ་བསམ་པ་རེད་ད། འདི་ལན་དུ་རྒྱབ་བཤད་ན་ད། ཁོ་ལས་འབྲས་ཀྱི་འབྲེལ་བ་མི་འཐད་པའི་སྐྱོན་མེད་ལན་ཐེབས་འགྲོ་གི་རེད་བསམ་གྱི་ཡོད་རེད་བ། ཁ་ཅིག་བུ་ལོན་གྱི་སྤང་བྱ་སྟེ་དེ་ཡི་གེ་དང་འདྲ་བའི་ལས་གཉིས་ལས་དོན་གཞན་པ་གཅིག་བཞག་གི་རེད། ད་དེ་སྙིང་རྗེ་པོ་འདུག་བུ་ལོན་གྱི་སྤང་བྱ། ཁོ་བུ་ལོན་གཡར་མཁན་དང་བུ་ལོན་ག་ཡིན་གོ། གཡར་ས་གཉིས་ཀྱི་བར་ལ་ཡི་གེ་ཞིག་བྲིས་ཀྱི་རེད་བ། ས་ཡིག་འདྲ་ཞིག་ཕར། མཚན་རྟགས་རེ་ཞིག་ཕར་བཀོད་ནས། མིང་རྟགས་རེ་ཞིག་ཕར་བཀོད་ནས་ཅིག་བཞག་གི་རེད་བ། འོ་དེ། སྙིང་རྗེ་པོ་འདུག་སྤང་བྱ་དང་འདྲ་བའི། ཡི་གེ་དང་འདྲ་བའི་ལས་གཉིས་ལས་དོན་གཞན་པ་ཅིག་བཞག་གི་རེད། ཆུད་མི་ཟ་བ་ཞེས་པ་ལྡན་མིན་འདུ་བྱེད་དུ་གྱུར་པ་ཞིག་འདོད་དོ། ད་ཁ་ཅིག་ལས་གཉིས་ཀྱི་ཐོབ་པ་ཞེས་པ་དེ་གཉིས་ལས་དོན་གཞན་དུ་གྱུར་པའི་ལྡན་མིན་ཞིག་རྟོགས་པར་བྱེད་དོ། འདི་ཁ་ཆེ་བྱེ་བྲག་སྨྲ་བ་གི་ད་ཐོབ་པ་ཡིན་པ་ཡིན་ན། ལས་དེ་ཁོ་བསགས་དུས་ཙམ་པ་ནི་ལས་དེ་རང་རྒྱུད་ལ་ལྡན་པར་བྱེད་པའི་ལྡན་མིན་འདུ་བྱེད་ཀྱི་རྫས་ཤིག་བཞག་གི་རེད་ཁོ་ཚོ་གིས། ལྡན་བྱེད་ཀྱི། ལས་གཉིས་ཀྱི་ཐོབ་པ་ཞེས་པ་དེ་གཉིས་ལས་དོན་གཞན་དུ་གྱུར་པའི་ལྡན་མིན་ཞིག་རྟོགས་པར་བྱེད་དོ། ཁ་ཅིག་ནི་ལས་ཀྱི་བག་ཆགས་ཀྱིས། ཁ་ཅིག་ནི་ལས་ཀྱི་བག་ཆགས་ཀྱིས་བསྒོས་པའི་རྣམ་ཤེས་ཀྱི་རྒྱུན། ད་ཡིད་ཀྱི་རྣམ་ཤེས་ཀྱི་རྒྱུན། ཕ་གི་ལ་ལས་འབྲས་ཀྱི་རྟེན་གཞི་བཞག་མཁན་དེ་ད་མང་པོ་ཞེ་དྲག་ཡོད་རེད་བ། རེད་བ། དབུ་མ་རང་རྒྱུད་པ་ཡོངས་རྫོགས་བྱས། ད་ཀུན་གཞི་ཁས་མི་ལེན་པའི་སེམས་ཙམ་པ། རིགས་པའི་རྗེས་འབྲང་སེམས་ཙམ་པ་བྱས། རེད་བ། ཨ་ནི་མདོ་སྡེ་པ་དེ་ནང་འགྲོ་བཞག་གི་རེད། ད་གཞན་པ་ཆུད་མི་ཟ་བ་དང་། ཐོབ་པ་དང་དུ་བཞག་མཁན་དེ་ཚོ་བྱེ་བྲག་སྨྲ་བ་དེ་འདྲ་རེད་ད། དེའི་ཕྱིར། ད་དེ་བར་དུ་ང་ཚོ་ག་པར་འགྲོ་གི་འདུག་རྟོགས་པར་བྱེད་ལ་བྱས། དེའི་ཕྱིར་ལས་འགགས་ཀྱང་ལས་ཀྱི་ཆེས་ཡུན་རིང་པོ་ནས་འབྲས་བུ་འབྱིན་པ་མི་འགལ་བར་འདོད་དེ། ལས་ཀྱི་ཀུན་གཞི་ལ་བག་ཆགས། ད་དཔེར་ན་ཀུན་གཞི་ཁས་ལེན་འདྲ་པོ་བྱས་ན་ཁོ་ཚོ་བསམ་ཚུལ་ག་རེ། ལས་ཀྱི་ཀུན་གཞི་ལ་བག་ཆགས་འཇོག་པའི་བག་ཆགས་དེ་ལས་ཀྱི་འབྲས་བུ་ཡིན་ལ། དེ་ཡི་རིགས་འདྲ་བརྒྱུད་པའི་མཐར་འབྲས་བུ་འབྱིན་པས། དང་པོའི་ལས་ཀྱི་འབྲས་བུ་བརྒྱུད་པ་ལས། དང་པོའི་ལས་ཀྱི་འབྲས་བུ་བརྒྱུད་པ་ལས་འབྱུང་བར་འདོད་པའོ། དེ་བཞིན་དུ་གཞན་གསུམ་ལ་ཡང་ཤེས་པར་བྱའོ། ད་རྟགས་གསལ་འདྲ་པོ་ང་ཚོ་འགོ་བཙུགས་ན། དེ་བཞིན་དུ་གཞན་གསུམ་ལ་ཡང་ཤེས་པར་བྱའོ་ཟེར་ད། ད་ཅིག་ཁོ་དེ་ཏོག་ཙམ་ཅིག་བློ་བདེ་བོ་བཏང་མ་རེད། དེ་ཁ་ཐུག་ལ་རོ། དེ་བཞིན་དུ་གཞན་གསུམ་ལ་ཤེས་པར་བྱའོ་ཞེས་པའི་ཡ་དེ་སྒྲ་འཇུག་ས་ག་རེ་ཡིན་པ། གཞན་ཤེས་པ་བྱེད་རྒྱུ་གི་ཕར་རིགས་འགྲེ་དགོས་ཡ་ཤེས་པ་བྱེད་རྒྱུ་གཞན་གསུམ་དེ་ག་རེ་བཞག་ས་ག་བྱས། རྟགས་གསལ་དེ་འདྲ་ཡ་བཙུགས་དགོས་ས་རེད། དེ་བཞིན་དུ་གཞན་གསུམ་ལ་ཡང་ཤེས་པར་བྱའོ། ད་ཡང་མིན་ན་ང་ཚོ་འདི་ལ་བཞག་གི་མི་འགྲོ་དེ་ནི། ས་བཅད་ད་དེ་ནས་མར་སླེབས་ཀྱི་མི་འདུག་ད་དེ་བཞག་ན་ཡག་ས་རུང་།